བོད་ཀྱི་བང་ཆེན་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་གི་ཡོད། ད་རྒྱ་ནག་དམར་ཤོག་གཞུང་གིས་བོད་ལ་ཡ་དཔུང་འཇུག་བྱས་པའི་རྗེས་1951 སྤྱི་ཟླ་5པའི་ཚེས་23ཉིན་རྒྱ་ནག་པེ་ཅིན་ལ་ཡ་རྒྱ་ནག་གཞུང་དང་བོད་གཞུང་གི་སྐུ་ཚབ་གཉིས་བར་ལ་ཡ་གྲོས་མཐུན་དོན་ཚན་17པ་དེ་མིང་རྟགས་བཀོད་རྗེས། ད་ད་རེས་བརྩིས་པའི་མི་ལོ་ཧྲིལ་པོ་71དུ་བྱས་ནས་འཁོར་གྱི་ཡོད་རེད། ད་དེ་དང་འབྲེལ་བའི་ཐོག་ནས་ད་ད་རེས་ང་ཚོའི་དེ་ལ་ཡ་ཨ་ནི་བོད་མིའི་སྒྲིག་འཛུགས་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་སྐུ་ངོ་ཟླ་བ་ཚེ་རིང་ལགས་དུ་བྱས་ནས་ད་ཕེབས་ཡོད། ཨ་ནི་ད་ཐོག་མར་དེ་ལ་སྐུ་ངོ་ལགས་ང་ཚོའི་བཅར་འདྲི་དང་ལེན་གནང་རྗེས། ད་དེ་ལ་ཡ་ཕེབས་དེར་ངས་ལས་མི་ཡོངས་ཀྱི་ཚབ་ཞུས་རྗེས་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་དང་། སྐུ་ངོ་ལགས་བཀྲ་ཤིས་བདེ་ལེགས། ལགས་སོ། བཀྲ་ཤིས་བདེ་ལེགས། ལགས་འོང་། ད་སྐུ་ངོ་ལགས་ལ་ཡ་ངས་དང་པོ་དེར་འདི་ཞིག་བཀའ་འདྲི་ཞུ་ན་བསམ་སོང་། ད་ང་ཚོས་གྲོས་མཐུན་དོན་ཚན་17ལབ་དུས་ཙམ་པ་ལ་ཡ། ད་གྲོས་མཐུན་དོན་ཚན་17དེ་བཞག་པའི་སྐབས་སུ་ལ་དེའི་སྐབས་ཀྱི་ལོ་རྒྱུས་གནས་སྟངས་དང་། ད་ག་ནང་བཞིན་འདི་ངས་ང་ཚོས་དེ་ཚོ་ད་གྲོས་མཐུན་དོན་ཚན་17ཟེར་དེ་ཕར་ངོ་གདོང་ཐོག་ནས་ཕར་དུ་བལྟས་པ་ཡིན་ན་དེ་ག་འདྲ་ཅིག་ལ་ངོས་འཛིན་གནང་དགོས་རེད་དགོངས་འདུག་བས། ད་སྤྱིར་བཏང་བོད་དང་རྒྱ་ནག་གཉིས་བར་ལ་ལོ་རྒྱུས་ཐོག་ལ་ཕར་ཆིངས་ཡིག་བཞག་བསྡད་པ་དེ་དཔེར་ན་དེ་དུས་རབས་བརྒྱད་པ་དགུ་པ་ནང་དེ་ལྷ་ས་རྡོ་རིང་དེ་དུ་བཞག་ཡོད་རེད། བོད་བལ་ཡུལ་གཅིག་རྒྱ་རྒྱ་ཡུལ་གཅིག་བོད་ནུབ་ཕྱོགས་ཚང་མ་བོད་ཁམས་ཡིན་པ་དང་དེ་ས་མཚམས་དབྱེ་ནས། དེ་དུས་ནི་ད་ལྟ་རྒྱ་ནག་གི་ཧྲན་ཞི། ཉིང་ཞ། ཀན་སུའུ་ཟེར་ན་དེ་ཚོ་ཚང་མ་དེ་བོད་ཀྱི་ས་ཆ་རེད་འདུག་རེད། དེ་ནང་བཞིན་ད་ལྟ་ཤར་ཏུར་ཀི་སི་ཐན་གྱི་ས་ཆ། ཐ་ན་བར་སྐབས་ཅིག་ལ་དེ་ཨབ་གྷན་གྱི་རྒྱལ་ས་དང་དེ་ཚོ་ཚང་མ། བྱང་ངོས་ཀྱི་དེ་ཚོ་ཚང་མ་བོད་ཆེན་པོ་གི་ས་ཆ་ཡིན་པ། དེ་དུས་འཛམ་བུ་གླིང་ཐོག་སྟོབས་ཆེན་ད་དེ་ཨེ་ཤི་ཡ་ནང་སྟོབས་ཆེན་རྒྱལ་ཁབ་ཟེར་ནས་གཅིག་ཨ་རབ་པའི་ཆགས། གཅིག་བོད་པ། གཅིག་རྒྱ་མི་ཆགས་འདུག་རེད། དེ་ཚོ་ཚང་མ་གི་ཕར་ཚུར་ངོས་ལེན་བྱེད་བདེ་བ་ཆིངས་ཡིག་འདྲ་བོ་ཅིག་དེ་དུས་རེད་འདུག་རེད། དེ་རྗེས་སུ་རྒྱལ་དབང་སྐུ་ཕྲེང་ལྔ་པ་སྐབས་སུ་མན་ཇུ་དེ་རྒྱ་ནག་སླེབས། བོད་དེ་རྒྱལ་དབང་སྐུ་ཕྲེང་ལྔ་པ་དགའ་ལྡན་ཕོ་བྲང་ཡོད་དུས། དེ་དུས་ཡང་དར་རྩེ་མདོ་གཡས་གཡོན་ལ་དཔེར་ན་1700ལོ་ལ་ཕན་ཚུན་བར་ལ་དམག་འཁྲུག་ཤོར་ནས་འོ་ས་མཚམས་སྐོར་ལ་དབྱེ་བ་དང་། དུས་སྔོན་ཙམ་ལ་ས་མཚམས་སྐོར་ལ་ཕན་ཚུན་བར་ལ་རྒྱ་ནག་གོང་མ་དང་རྒྱལ་དབང་སྐུ་ཕྲེང་ལྔ་པ་ཕར་ཚུར་ཡི་གེ་བཏང་རེས་བྱས་ནས་ས་མཚམས་སྐོར་ལ་བྱེད་ཡ་དང་། དེ་ནང་བཞིན་གྱི་མཚོ་སྔོན་གྱི་ཟི་ལིང་གི་གཡས་གཡོན་ལ་སོག་པོ་དམག་མི་དང་རྒྱ་ནག་བར་ལ་དམག་འཁྲུག་བྱུང་དུས་ཡང་རྒྱ་ནག་གོང་མ་དང་བོད་གཞུང་བར་ལ་ཅིག་ས་མཚམས་སྐོར་ལ་བྱས་ནས། སྔོན་མ་དེ་མན་ཇུ་དང་སོག་པོ་སྡེ་ཡིན་པ་དེ་ཚོ་བོད་པ་ལ་བྱས། སྔོན་མ་རྒྱ་ནག་དབང་བསྡད་པ་དེ་རྒྱ་ནག་ལ་བྱས། དེ་འདྲ་བྱས་ནས་གྲོས་ཆོད་ཟེར་ནི་མི་འདུག་ད་ལྟ་ཡི་གེ་ཟེར་ནི་མི་འདུག་གན་རྒྱ་ཟེར་ནི་དེ་འདྲ་ས་མཚམས་འདྲ་དབྱེ་བ་བྱེད་ཡ་ཅིག་འདུག་ད་དེ་རེད་མ་གཏོགས་དེ་ནི་དེ་མིན་བོད་དང་རྒྱ་གཉིས་བར་ལ་གི་ཕན་ཚུན་བར་ལ་གནས་བབ་ག་རེ་ཡིན་པ། ཕན་ཚུན་བར་ལ་ས་མཚམས་ག་རེ་ཡིན་པ་ཟེར་ན་དེ་འདྲའི་ཐོག་ནས་ཁྲིམས་ཀྱི་ཐོག་ནས་ད་ཡིག་ཆ་བཞག་ཡ་ཟེར་ནི་མི་འདུག་ཡིན་མིན་ནི་ད་སྔ་མོ་ཁྲིམས་ཟེར་ན་ཕན་ཚུན་བར་ལ་རྒྱལ་པོ་གཉིས་དེ་གྲོས་འགྲིག་པ་ཡིན་ན་ད་ཁྲིམས་འདྲ་བོ་རེད་བ། འོ་དེ་འདྲ་དེ་ད་དོན་ཚན་17འདྲ་བོ་ཆགས་བསྡད་རེད། ད་དོན་ཚན་17འདི་ད་ང་ཚོ་བོད་པ་དཔེ་ལོ་རྒྱུས་ཐོག་དེ་ཉམས་བསྡད་གོ་དང་། དེ་རྒྱ་ནག་དེ་ཁོ་ཚོ་ད་སྟོབས་ཆེ་ཤོས་འདྲ་ཆགས་བསྡད་གོ། དེ་འདྲའི་སྐབས་སུ་གི་ཕན་ཚུན་བར་ལ་གི་ཆིངས་ཡིག་ཟེར་ནི་མོ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་གི་གནས་བབ་ཐོག་ནས་བཤད་པ་ཡིན་ན། ཕྱོགས་གཅིག་ནས་བོད་དེ་ཤོར་བ་གི་གནས་བབ་ཅིག་རེད། ཕྱོགས་གཅིག་ནས་བོད་དེ་ལོ་རྒྱུས་ཐོག་ལ་ཁོ་རང་བཙན་རྒྱལ་ཁབ་ཡིན་པ་དང་། རྒྱ་ནག་གིས་བོད་དེ་བཙན་འཛུལ་བྱས་ཏེ་ཡང་ཁོ་ཆིངས་ཡིག་ཟེར་ནི་མོ་དེ་ཕན་ཚུན་བར་ལ་བྱས་རེད། དེ་འདྲའི་རྣམ་པ་ཐོག་ནས་འགྲོ་དགོས་ཀྱི་ཡོད་པ། དེ་ཡང་དེ་འཛམ་གླིང་དམག་འཁྲུག་གཉིས་པ་གི་རྗེས་སུ་མཉམ་འབྲེལ་རྒྱལ་ཚོགས་ཀྱིས་དེ་འདྲའི་ཚོགས་པ་བཙུགས་ནས། འཛམ་བུ་གླིང་ཐོག་ལ་ཕར་ཚུར་མངའ་ཁོངས་ཟླ་སྒྲིལ་བཏང་ཡ་དང་། ས་ཆ་བཙན་བཟུང་བྱེད་ཡ་དེ་དྲག་པོ་དང་བཙན་བཟུང་བྱེད་ཡ་དང་དེ་ཚོ་ཡིན་ན་ཁྲིམས་མཐུན་མིན་པ། དེ་འདྲ་གི་གཞི་རྩ་གི་ལྟ་གྲུབ་ཅིག་གཞིར་བཟུང་ནས་འཛམ་བུ་གླིང་འགྲོ་དགོས་ཡིན་ཙང་། དེ་ཡང་རྒྱ་ནག་གིས་བོད་ས་དེ་བཙན་འཛུལ་བྱས་དུས་ཁོ་དྲག་པོ་དམག་རྒྱག་རྒྱག་ནས་བོད་པ་ཚོ་ཚང་མ་ཕམ་པ་བཟོ། ཕམ་པ་བཟོ་ཟེར་ནས་ཡང་ཁྲིམས་མཐུན་ལམ་ཁ་བཟོ་ཡ་འདྲ་བོ་དེ་འདྲ་ཅིག་ལ་ངོས་འཛིན་བྱས་ན་འགྲིག་མེད་འགྲོ་བསམ་འདུག་ལགས་དགོངས་དགོངས་ལ། ད་འདི་ལབ་དུས་ཙམ་པ་ལ་ཡ་དྲི་བ་གཉིས་པ་དེ་འདི་ཞིག་ཕུལ་ན་བསམ་སོང་། ད་ལྟ་ང་ཚོ་གི་ད་ཆིངས་ཡིག་ཟེར་ཅིག་དང་གྲོས་མཐུན་ཟེར་ཅིག་གི་མིང་ཚིག་ཐ་སྙད་གཉིས་ཤིག་འདུག་བ། ད་དེ་གཉིས་གཉིས་ང་ཚོ་གི་ཆབ་སྲིད་ཐོག་ནས་མར་ཅིག་བེད་སྤྱོད་བཏང་པའི་སྐབས་སུ་ལ་ཡ་ཅིག་ཆབ་སྲིད་ཐོག་ནས་ཁྱབ་ཆེ་ཆུང་གི་ཁྱད་པར་འདྲ་བོ་ཅིག་ག་འདྲ་གཟིགས་འདུག་ད་དེ་ངོས་འཛིན་བྱེད་སྟངས་ཁྱད་པར་རེད་མ་གཏོགས་དོན་དག་ངོ་བོ་དེ་འདྲ་བོ་འདྲ་བོ་རེད་འདུག་ད་རྒྱལ་ཁབ་གཉིས་བར་ལ་བཞག་པ་ཡིན་ན་ཆིངས་ཡིག་ཟེར་འགྲོ་གི་རེད་བ། ད་བོད་དེ་རྒྱ་ནག་ནི་རྒྱལ་ཁབ་གཉིས་རེད་དོ། འོན་ཀྱང་དེ་རྗེས་སུ་ཁོ་དོན་ཚན་17ཐེངས་དང་པོ་ནས་ག་རེ་བོད་དེ་རྒྱལ་ཁབ་ཆེན་པོ། ཀྲུང་ཧྭ་མི་རིགས་རྒྱལ་ཁབ་ཆེན་པོ་ནང་ཚུར་འཛུལ་བ་ཡིན་ཟེར་དུས། དེ་ནས་ཁོ་བོད་དེ་རྒྱ་ནག་ཆ་ཤས་ཅིག་ཡིན་པ་འདྲ་བོ་འདྲ་བཟོ་དུས་ཆིངས་ཡིག་ཟེར་ནས་མ་ལབ་པ་བྱས་ནས་རྒྱ་མི་ཁོ་ཚོ་དེ་གྲོས་མཐུན་ཟེར་ནས་བཞག་འདུག་བ། གྲོས་མཐུན་ཟེར་དུས་གྲོས་ཕན་ཚུན་བར་ལ་མཐུན་པོ་བྱུང་ཡ། ཆིངས་ཡིག་ཟེར་དུས་ཕན་ཚུན་བར་ལ་གྲོས་བྱས་ནས་མཐུན་པོ་བྱུང་ཡ། དེ་རྒྱུ་མཚན་དེ་གཅིག་པ་རེད། འོན་ཀྱང་ད་ཁོ་ཁྲིམས་ཀྱི་ཐོག་ནས་མིང་འདྲ་མི་འདྲ་བཏགས་རེད་མ་གཏོགས། ངོ་བོ་ཡིན་ན་འདྲ། འགྲོ་སྟངས་ཡིན་ན་འདྲ། དེ་ཚོ་ཚང་མ་ཐ་ན་ནུས་པ་ཡིན་ན། ད་ད་ལྟ་དོན་ཚན་17དེ་བོད་དེ་རང་བཙན་ཤོར་བ། ང་ཚོ་རང་བཙན་ཤོར་བ་ཡིན། འོན་ཀྱང་འཛིན་སྐྱོང་དང་ ནང་ཁུལ་འཛིན་སྐྱོང་དང་དེ་ཚོ་དང་དབང་ཆ་དེ་བོད་པས་མུ་མཐུད་སྤྲོད་ཟེར་ནས་ཕར་ཚུར་བརྗེ་པོ་རྒྱག་པ་དེ་འདྲ་འདྲ་བོ་རེད་བ། ད་ཆིངས་ཡིག་ཟེར་ན་དངོས་གནས་བྱས་ན་ག་ལ་གང་འཚམ་དེ་འདྲ་མང་པོ་ཅིག་ཡོད་རེད། དེ་བཞིན་ཡིན་གཅིག་མིན་གཅིག་ཚིག་ལ་དེ་བསྡད་པ་ཡིན་ན་ཁྱད་པར་འདྲ་ཞིག་ཡོད་ཀྱི་རེད། དོན་ལ་དེ་བསྡད་པ་ཡིན་ན་ཁྱད་པར་ཞེ་དྲག་ཡོད་མ་རེད། ལགས་འོང་ལགས་འོང་། ད་དེ་ནས་སྐུ་ངོ་ལགས་ལ་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་ང་ཚོ་གི་ད་ལྟ་ཆིངས་ཡིག་དོན་ཚན་17ནང་ལ་མར་ཅིག་ལྟ་བའི་སྐབས་སུ་ལ་ཡ་བོད་ཟེར་ཅིག་གི་ཚིག་གཅིག་པོ་ཞིག་བེད་སྤྱོད་བཏང་འདུག་བ། ད་དེ་ལབ་དུས་ཙམ་པ་དེ་ང་ཚོ་ད་ལྟ་དོན་ཚན་17པ་གི་ཁྱབ་ཚད་ཀྱི་ཐོག་ནས་མར་བཤད་པ་ཡིན་ན་ད་ལྟའི་རྒྱ་ནག་གཞུང་གི་བཙན་དབང་ལ་ཡོད་པའི་གི་བོད་ཀྱི་ས་ཁོངས་ཆ་ཚང་ཅིག་གོ་དགོས་པ་རེད། དེ་ཡིན་དང་ཡིན་རེད། ག་རེ་རེད་ཟེར་ན། ཐོག་མ་ཆིངས་ཡིག་བཞག་ཡ་ཁོ་རང་བཤད་པ་ཡིན་ན། ཆིངས་ཡིག་དེ་ཚོ་མར་འགྲོ་དུས་སྐད་ཆ་བཤད་དུས་དོན་ཚན་17མ་བཞག་སྔོན་ནས་བོད་མིའི་སྐུ་ཚབ་ད་ང་ཕོད་ངག་དབང་འཇིགས་མེད་ཀྱིས་རྒྱ་ནག་གི་སྲིད་བློན་ཀྲོའུ་ཨེན་ལའེ་ལ་དེ་བོད་ཆོལ་ཁ་གསུམ་དུ་གཅིག་གྱུར་དགོས་པ་དེ་ཚོ་བཤད་ཡོད་རེད། བཤད་ཡོད་ལ་ཀྲོའུ་ཨེན་ལའེ་འགྲིག་གི་རེད། ད་མ་འོངས་པ་ང་ཚོ་ཡག་པོ་མར་འགྲིག་ཚར་དུས་དེ་ཚོ་དེ་འགྲིག་འགྲོ་གི་རེད་ཟེར་ནས་སྐད་ཆ་བཤད་ཡོད་རེད། དེ་ནང་བཞིན་གྱི་ཆིངས་ཡིག་དོན་ཚན་17བཞག་ཚར་དུས་ག་རེ་ཟེར་དགོས་རེད་ཅིག་བོད་རྒྱུ་ཅི་སྟེ་བོད་ཀྱི་ཚོགས་འདུ་ག་རེ་ཟེར་འདུག་དེ་མི་མང་ཚོགས་འདུ་ཚོགས་འདུ་ཞིག་འདུག་ཚོགས་འདུ་རྒྱས་འཛོམས་དེ་སྒང་ལ་སྐད་ཆ་བཤད་འདུག་ཡ་དེ་བོད་ཆོལ་ཁ་གསུམ་དུ་གཅིག་སྒྲིལ་ཟེར་ཡ་དེ་སྐད་ཆ་དེ་ཡང་སེ་ཡང་སེ་བཤད་བསྡད་ཡོད་རེད། དེ་བས་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཟེར་ཡ་དེ་བོད་གཞུང་གི་ལངས་ཕྱོགས་གསལ་བོ་ཅིག་ཡིན་པ་ཡིན་ཙང་དེ་ཐོག་ལ་དེ་ནས་ད་ལྟ་བོད་གཅིག་པོ་ཡིན་ཟེར་རྒྱ་མིས་ལབ་ཐུབ་མ་རེད། ལྷག་པར་དུ་ཆིངས་ཡིག་དོན་ཚན་17ལ་དེ་གླེང་བརྗོད་བྱེད་ཡོད་རེད། དེ་བ། གླེང་བརྗོད་དེ་ཡིན་གྱི་དེ་རྒྱ་ནག་ཁོ་རང་གིས་བྲིས་བསྡད་པ་རེད། འོན་ཀྱང་རྗེས་སུ་ཆིངས་ཡིག་དེ་ས་ཡིག་རྒྱག་ནས་ཁོ་ཆིངས་ཡིག་ཆ་ཤས་ཆགས་བསྡད་རེད། དེ་ཆིངས་ཡིག་ནང་ལ་ད་ལྟ་གི་བོད་དང་དེ་འདྲ་གི་དེ་བོད་ཆེ་ཆུང་དང་ཆེན་པོ་སྐད་ཆ་མ་གཏོགས་བོད་མི་རིགས་རྒྱ་ནག་གཞུང་ངོས་འཛིན་བྱེད་ཡ་དེ་རྒྱ་ནག་གཞུང་དང་བོད་མི་རིགས་བར་ལ་ཆིངས་ཡིག་བཞག་ཡིན་པ་དེ། བོད་མི་རིགས་ནི་གཅིག་གཅིག་གཅིག་རེད། བོད་མི་རིགས་གཉིས་གཉིས་གཉིས་རེད། བོད་མི་རིགས་གཅིག་གཅིག་རེད་ཟེར་ནས་དཔེ་ཐེངས་མང་པོ་བེད་སྤྱོད་བཏང་ཡོད་རེད། དེ་བཞིན་རྒྱ་ནག་གཞུང་ངོས་འཛིན་བྱེད་ཡ་དེ་ཆིངས་ཡིག་དེ་དོན་ཚན་17དེ་བོད་མི་རིགས་དང་བཞག་རེད། བོད་མིའི་ངོས་ནས་བཤད་པ་ཡིན་ན་ང་ཕོད་ངག་དབང་འཇིགས་མེད་ཆིངས་ཡིག་མ་བཞག་ཨང་དང་པོ་ནས་བོད་ཆོལ་ཁ་གསུམ་དེ་གཅིག་གྱུར་ཡིན་ཟེར་བ། དེ་ལ་རྒྱ་མིས་ཅིག་དེ་ག་རེ་ཟེར་དགག་བྱ་བྱས་མེད་པ། འགྲིག་རེད། ད་ཁོ་གཅིག་གྱུར་བཟོ་ཡ་དེ་ག་འདྲ་བཟོ་ང་ཚོ་རྗེས་སུ་གྲོས་བྱེད་ཟེར་བ་རེད་མ་གཏོགས་གཅིག་གྱུར་བཟོ་ཡ་དེ་གཞི་རྩ་ལ་བཞག་ནས་ཆིངས་ཡིག་དེ་བཞག་པ་རེད། དེ་ཡང་ཆིངས་ཡིག་ནང་དོན་བོད་མི་རིགས་བོད་མི་རིགས་བོད་མི་རིགས་རྐྱང་རྐྱང་བཤད་དགོས་ཡ་དང་ཨང་དང་པོ་གཞི་རྩ་དེ་ཚོ་བལྟས་ན་ཆིངས་ཡིག་དེ་བོད་རང་སྐྱོང་ལྗོངས་གཅིག་པོ་དང་བོད་དགའ་ལྡན་ཕོ་བྲང་གཞུང་སྐབས་དེ་དུས་དབང་འཛིན་འོག་ལ་ཡོད་བསྡད་པའི་ས་ཆ་གཅིག་པོ་ཡིན་ཟེར་བ་དེ་རྩ་བ་ཉིད་ནས་ཡོད་མ་རེད། དེ་ཡང་ཆིངས་ཡིག་དེ་སྔོན་མ་སྐད་ཆ་བཤད་སྟངས་རྗེས་ནས། དཔེར་ན་ཁྲིམས་ཡིག་སླེབས་པ་དང་། ཀྲང་ཅིན་ཁྲིམས་ཡིག་དེ་བོད་རང་སྐྱོང་ལྗོངས་བཙུགས་ཡ་གྲ་སྒྲིག་ལྷན་ཚོགས་ལ་ཡོང་ཡ་དང་། ཀྲང་ཅིན་ཝུའུ་ཨང་དང་པོ་སླེབས་ནས་བོད་གཞུང་སྐུ་ཚབ་ཐུག་དུས། བོད་མི་སྐུ་ཚབ་དང་སྐུ་མདུན་མཇལ་དེ་ཚོ་ཚང་མ་ནང་ལ་བོད་མི་ངོས་ནས་གསལ་བོ་གསལ་རྐྱང་དེ་ཆོལ་ཁ་གསུམ་དུ་གཅིག་གྱུར་དགོས་ཟེར་དེ་བཤད་ཡོད་རེད་ལ། ཁོ་ཚོ་ཚང་མ་མིང་རྩ་བ་ཉིད་ལབ་ཡོད་མ་རེད། ཀྲང་ཅིན་ཝུའུ་ག་རེ་བཤད་པ་རེད་ཟེར་ན། ཁོ་ཚོ་སྔོན་མ་ནས་བཅིངས་འགྲོལ་བཏང་ཚར་བ་རེད། བོད་དེ་ད་རུང་ད་ལྟ་དེ། བོད་དགའ་ལྡན་ཕོ་བྲང་གཞུང་ས་ཆ་དེ་ད་རུང་བཅིངས་འགྲོལ་བཏང་ཐུབ་ཡོད་མ་རེད། བཅིངས་འགྲོལ་བཏང་ཚར་དེ་ག་རེ་བྱས་ན་ང་ཚོ་འགྲིག་འགྲོ་གི་རེད་ཟེར་ཡ། ཀྲོའུ་ཨེན་ལའེ་ས་གནས་མི་མང་བློ་བབས་ན་འགྲིག་གི་རེད་ཟེར་ཡ། ད་གང་ལྟར་མིང་རྩ་བ་ཉིད་ལབ་ཡོད་མ་རེད། འགྲིག་ཤག་ཤག་དེ་ལ་གཞི་བཞག་ནས་སྐད་ཆ་ཡིན་ཤག་ཤག་བྱས་ནས་འགྲོ་ཡོད་རེད། འོན་ཀྱང་དེ་བཞིན་ཆིངས་ཡིག་དོན་ཚན་17དེ་གི་ཁྱབ་ཁོངས་ཁྱབ་ཡག་དེ་བོད་ཟེར་ཡ་དེ་བོད་མི་རིགས། རྒྱ་མི་ཁོ་ཚོ་བཤད་པ་བྱས་ན་བོད་མི་རིགས། བོད་མི་ངོས་ནས་བཤད་ན་བོད་ཆོལ་ཁ་གསུམ་དེ་ཚང་མ་ཚུད་དུ་ཡོད་པ་དེ་ཧ་ཅང་གསལ་བོ་རེད་མ། གསལ་བོ་ཟེར་ན་མི་འདུག་དེ་ཚུད་དུ་ཡོད་པ་དེ་གི་རྒྱུ་མཚན་དང་ལོ་རྒྱུས་དེ་མང་པོ་ཅིག་དྲངས་ཡ་ཡོད་རེད། ཚུད་མེད་པ་གི་དེ་འདྲ་གི་རྒྱུ་མཚན་དང་ལོ་རྒྱུས་དེ་བཅད་ཡོད་མ་རེད། དེ་བཞིན་དེ་ཚུད་དུ་ཡོད་རེད་ཟེར་ནས་གསལ་བོ་བཤད་ན་སུ་གཅིག་མ་རེད་ལབ་ཐུབ་ཡ་ཡོད་མ་རེད། རེད་པ་ལགས་སྐུ་ངོ། ད་དེ་ནས་སྐུ་ངོ་ལགས་དེ་ཅིག་དྲི་བ་བཏང་ན་བསམ་སོང་། ད་ད་ལྟ་ལོ་རྟག་པར་རེད་ཤག་ད་རྒྱ་ནག་གི་ད་ལྟ་དེ་ད་རེས་ཀྱི་ད་ཉིན་མོ་ར་བ་དེ་སྤྱི་ཟླ་5པའི་ཚེས་པ་23དེ་ད་བོད་ལ་ཅིག་བཅིངས་འགྲོལ་ཞུ་བཏང་ཡིན་ལབ་བྱས་ཁོང་ཚོས་ལོ་རྟག་པར་ད་ཅིག་རྒྱལ་སྟོན་བྱས་ཞིབ་ཆ་བྱེད་ཀྱི་ཡོད་རེད་པ། ད་ཡིན་པའི་ནས་ལ་དེའི་སྐབས་སུ་ལ་ད་ཁོང་ཚོས་མི་མང་ལ་ཡང་དངོས་གནས་ཀྱི་དོན་ཚན་དེའི་ནང་ལོགས་ཅིག་དོན་ཚན་ནང་ལོགས་ལ་ད་ཁ་གསལ་པོ་བྱས་ནས། དོན་ཚན་17པའི་ནང་ལོགས་ག་རེ་ག་རེ་འཁོད་ཡོད་མེད་དེ་ད་བོད་ལ་ཅིག་མི་མང་དེ་ཚོ་ཡང་མར་འགྲེལ་བཤད་གསལ་པོ་རེ་ཅིག་མ་རྒྱག་ཡ་དེ་ཅིག་གནད་འགག་རེ་ཅིག་ག་རེ་ཐུག་ཡོད་རེད་གསུང་གི་འདུག་དེ་གནད་འགག་ཅིག་ག་གེ་རེད་ཡོད་མ་རེད། ག་རེ་རེད་ཟེར་ན། རྒྱ་མི་ལ་དགོས་ཡ་དེ་དེ་དོན་ཚན་17བཞག་སྟེ་བཏང་ར། རྒྱ་མི་ལ་དགོས་ཡ་དེ་ག་རེ་རེད། བོད་དེ་རྒྱ་ནག་འོག་ལ་འདུས་སོང་ཟེར་ཡ། ཟླ་སྒྲིལ་བཏང་སོང་ཟེར་ཡ་ཁོ་ཁྲིམས་ཀྱི་ཐོག་ནས། ངས་གང་ནས་ཞུ་ཡ་ནང་བཞིན་ལོ་རྒྱུས་ཐོག་ནས་ངས་ས་ཆ་དེ་བཟུང་ཚར་ནས་ངས་བཏང་རོགས། འོན་ཀྱང་འཛམ་གླིང་དམག་འཁྲུག་གཉིས་པ་རྗེས་སུ། ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཚོགས་སྒྲིག་གཞི་དང་འདྲ་མི་འདྲ་དེ་ཚོ་དོན་ནི་དེ་ནང་གཙོ་ཆེ་ག་རེ་ཟེར་ན། དྲག་པོ་དང་བཙན་དབང་གི་ཐོག་ནས་ཟླ་སྒྲིལ་བཏང་བའི་ས་ཆ་ལ་བདག་དབང་ཐོབ་གི་མེད་པ། དེ་གི་རྩ་དོན་འདྲ་ཅིག་ཡོད་པ་ཡིན་ཙང་། དེ་བཞིན་དེ་བོད་པས་དེ་རྒྱ་ནག་ཁོངས་འགྲོ་ཡ་དེ་ཁས་ལེན་བྱེད་དགོས་ཡ། ཁྲིམས་མཐུན་བཟོ་ཡ་ཅིག་དགོས་གི་རེད། དེ་ཡང་དོན་ཚན་17གི་ བཞག་དགོས་ཡ། རྒྱ་མི་གིས་བོད་པའི་བོད་གཞུང་དམག་མི་ཚང་མ་རྩ་མེད་བཏང་། བཏང་ཚར་དེ་འདྲ་དམག་རྒྱག་མཚམས་བཞག་ནས་བོད་པ་ཞིག་ཨུ་ཚུགས་རྒྱག་ནས་སྐད་ཆ་བཤད་ཡ་ཤོད། ང་གཉིས་བར་ལ་ཆིངས་ཡིག་བཞག་དགོས་ཟེར་དེ་དམིགས་ཡུལ་དེ་ག་རེ་རེད་ཟེར་ན། ཁོ་དེ་དྲག་པོ་གཅིག་པུ་བཙན་དབང་བཟུང་དེ་ཕན་གི་ཡོད་མ་རེད། དེ་ཁོ་ཁྲིམས་ཐོག་ནས་ཡིག་ཆ་བཞག་ནས་ཟླ་སྒྲིལ་བཏང་དགོས་པ་དེ་བཞིན་ཁོ་ཁྲིམས་མཐུན་བཟོ་ཡག་ཆེད་དུ་རེད། བོད་པའི་ངོས་ཕྱོགས་ནས་རྒྱ་མི་ལ་དོན་ཚན་17བཞག་ཡག་དེ་གཙོ་ཆེ་ཤོས་ག་རེ་རེད་ཟེར་ན། རྒྱ་མིའི་ངོས་ཕྱོགས་ནས་བོད་དེ་རྒྱ་ནག་ཆ་ཤས་ཆགས་འགྲོ་གི་ཡོད་རེད་དོ། འོན་ཀྱང་བོད་ནང་འཛིན་སྐྱོང་དེ་ཆ་ཚང་དེ་སྔ་མོ་ནང་བཞིན། དེ་ནི་དཔེར་ན་ད་སྐུ་ངོ་སྐུ་དྲག་དང་དེ་ཚོ་ཁོ་ཚོ་ཁེ་དབང་དང་ཁོ་ཚོ་གི་དེ་དཔལ་འབྱོར་དང་དེ་ཚོ་བསམ་བློ་བཏང་གི་ཡོད་ར། གང་ལྟར་ད་ལྟ་གི་ལམ་ལུགས་དང་ད་ལྟ་གི་དཔོན་པོ་དང་དེ་ཚོ་ཚང་མ་འགྱུར་བ་བཅས་མ་བཏང་བ། མ་འོངས་པ་གལ་སྲིད་བསྒྱུར་བཅོས་བཏང་དགོས་ཡ་ན་བོད་མི་མང་འདོད་པ་མེད་ན་མི་བཏང་བ། དེ་ཚོ་བཤད་དུས་བོད་མི་ངོས་ཕྱོགས་ནས་བཤད་པ་ཡིན་ན་རེད། ང་ཚོ་བདག་དབང་ཤོར་འགྲོ་གི་ཡོད་རེད། བདག་དབང་ཤོར་འགྲོ་ཡ་དེ་ལ་ངས་དམག་རྒྱག་ནས་བརླག་མ་ཁི་རེད། དམག་གང་ལྟར་ཕར་ཚུར་མང་ལ་བརྩིས་ན་8000ཚར་ཆོག་རེད། ཉུང་ལ་བརྩིས་ན་6000ཚར། གང་ལྟར་6000ནས་8བར་ལ་ཡོད་པ་དམག་མི་ནི་ད་སྐུ་སྲུང་རུ་དཔོན་སྐུ་སྲུང་མདའ་དཔོན་བཏང་ཡོད་མ་རེད་མ་གཏོགས། དེ་མིན་སྐུ་སྲུང་མདའ་ཤོག་ཏུ་བཏང་ཡོད་མ་རེད་མ། དེ་མིན་དམག་མི་ཚང་མ་ས་མཚམས་ལ་བཏང་ནས་རྒྱ་མི་ལ་འཛིང་བ་རེད། འཛིང་ནས་བརླག་མ་ཁི་རེད། ཤོར་ཚར་བ་རེད། ད་ང་ཆིངས་ཡིག་བཞག་ན་འདྲ་མ་བཞག་ན་འདྲ་ས་ཆ་ནི་ཤོར་འགྲོ་ས་རེད་འོ་ར། འོན་ཀྱང་ཆིངས་ཡིག་བཞག་པ་ཡིན་ན། དགའ་ལྡན་ཕོ་བྲང་གཞུང་མུ་མཐུད་དུ་སྟངས་འཛིན་བྱེད་ཐུབ་ཀྱི་འདུག་མིང་ཙམ་གྱིས་རྒྱ་མིས་ཁུར་གྱི་འདུག་མ་གཏོགས་དེ་མིན་པ་ང་ཚོ་སོ་སོ་འཛིན་སྐྱོང་བྱེད་ཐུབ་ཀྱི་འདུག་དེ་ནས་ཁ་དབང་ད་དེ་ཚོ་ཁེ་ཕན་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་དེ་ཚོ་མང་པོ་འདུག་བསམ་ནས། གང་ལྟར་ཁོ་འཛིན་སྐྱོང་གི་དབང་ཚད་དེ་སྤྲད་ཀྱི་འདུག་ཟེར་ནས། དེ་བཞིན་ཕན་ཚུན་བར་ལ་བརྗེ་བོ་སློག་པ་འདྲ་བོ་བྱེད་ར་བ། དེ་ཀུན་རྒྱ་མི་ལ་དགོས་ཡ་དེ་ག་རེ་རེད་ཟེར་ན། བོད་དེ་རྒྱ་ནག་ཁོངས་ལ་བྱས་པ་དེ་ང་གཉིས་བར་ལ་གྲོས་བྱས་ནས། ཆིངས་ཡིག་བཞག་ནས་ཟླ་སྒྲིལ་བཏང་བ་ཡིན་པ་དེ་གང་ལ་བཤད་དགོས། དེ་ཡང་ཁོ་ཚོ་ཞི་བའི་བཅིངས་འགྲོལ་བཏང་ཡིན་ཟེར། ཞི་བ་ཟེར་དེ་ཨུ་ཚུགས་རྒྱག་ནས་ཞི་བ་དེ་ག་རེ་སྔོན་མ་དྲག་པོ་བྱས་ནས། དྲག་པོ་བྱས་ཡ་ཆ་ཚང་བྱས་ནས་དེ་ནས་ཞི་བའི་མིང་ཐོག་ཁོ་བཅིངས་འགྲོལ་བཏང་བ་ཡིན་ཟེར་དགོས་ཡོད་ར། དེ་ཡང་གང་ནས་ངས་ཞུ་བ་ནང་བཞིན་རེད། དོན་ཚན་17ཡིག་ཆ་དེ་བོད་དང་རྒྱ་མི་བར་ལ་ཕན་ཚུན་བར་ལ་འབྲེལ་བ་ཐོག་ལ་ཐེངས་དང་པོ་བོད་དེ་རྒྱ་ནག་ཁོངས་ལ་ཡིན་པ་གི་ཡིག་ཆ་ཁོ་ན་དེ་རེད། དེ་ཀྱང་རྒྱ་མི་གིས་བོད་ལ་བཙན་འཛུལ་བྱེད་ཡག་དང་བོད་དེ་བོད་ས་དེ་བཙན་བཟུང་བྱེད་ཡག་གི་གཞི་བཞག་ས་ཡིག་ཆ་འདྲ་བོ་འདྲ་དེ་དོན་ཚན་17མ་གཏོགས་ཡོད་མ་རེད། དེ་བཞིན་ཁོ་དོན་ཚན་17དེ་ཡང་སེ་ཡང་སེ་བཤད་དེ་རེད། དོན་ཚན་17ནང་ག་རེ་ཡོད་དེ་མི་ཚོར་ཁོ་འབྲེལ་བ་ཡོད་མ་རེད། ཁོ་ལ་འབྲེལ་བ་ཡོད་པ་ག་རེ་རེད། དོན་ཚན་17བཞག་ནས་བོད་དེ་རྒྱ་ནག་ཆ་ཤས་ཆགས་པ་རེད་ཟེར། དེ་བཞིན་ཁོ་དེ་ག་དུས་ན་དེ་དྲིལ་བསྒྲགས་བྱས་བསྡད་ཡོད་རེད། ལགས། ད་དེ་ནས་སྐུ་ངོ་ལགས་ལ་དེ་ཅིག་དྲི་བ་བཏང་ན་བསམ་སོང་། ད་ལྟ་ང་ཚོ་གི་གྲོས་མཐུན་དོན་ཚན་17པ་དེ་ད་ཆིངས་ཡིག་དེ་བཞག་པ་ལ་བརྟེན་བྱས་ཏེ་བོད་དེ་རྒྱ་ནག་གི་ཆ་ཤས་ཡིན་པ་ཅིག་ངོས་འཛིན་བྱེད་དགོས་རེད་དགོངས་ཀྱི་འདུག་པས། ཡང་ན་ད་1959སྤྱི་ཟླ་4པའི་ཚེས་18ལ་ད་ལྟ་རྒྱ་གར་ཏེས་པུར་ཟེར་ས་དེ་ལ་ཡ་སྐུ་མདུན་གྱིས་ད་ལྟ་གྲོས་མཐུན་དོན་ཚན་17པ་དེ་ད་རྩིས་མེད་བཏང་བ་ཡིན་ཅིག་གསལ་བསྒྲགས་གནང་བ་རེད་བ། དེ་ལ་གཟིགས་བྱས་ང་ཚོས་དེ་ནུས་མེད་ཅིག་ལ་ངོས་འཛིན་གནང་དགོས་རེད་དགོངས་ཀྱི་འདུག་དེ་ནུས་མེད་ཡིན་ཟེར་ནས་ང་ཚོ་བོད་པས་བཤད་བསྡད་ཡོད་རེད། དོན་དངོས་པོ་ཐོག་ལ་དེ་འདྲ་ཆགས་འདུག་ག་རེ་རེད་ཟེར་ན། སྤྱིར་བཏང་འཛམ་བུ་གླིང་ཐོག་ལ་ཆིངས་ཡིག་མང་པོ་བཞག་བསྡད་ཡོད་རེད། རྒྱ་ནག་དང་ནུབ་ཕྱོགས་རྒྱལ་ཁབ་མང་པོར་ཆིངས་ཡིག་མང་པོ་བཞག་མྱོང་རེད། འོན་ཀྱང་1949ལོ་རྗེས་སུ་རྒྱ་ནག་གཞུང་གི་ལངས་ཕྱོགས་ཆབ་སྲིད་ཀྱི་ལངས་ཕྱོགས་རྩ་བ་གཅིག་ག་རེ་རེད་ཟེར་ན། འདྲ་མཉམ་མིན་པའི་སྒང་ནས་ཆིངས་ཡིག་བཞག་པ་ཚང་མ་ང་རྩིས་མེད་བཏང་གི་ཡིན་ཟེར་ནས། དེ་འདྲ་བྱས་ནས་ས་ཆ་ཁ་ཤས་ཀྱི་དཔེར་ན་ཧྲང་ཧའེ་དང་དེ་ཚོ་ས་ཆ་མང་པོ་ཅིག་ཕྱི་རྒྱལ་གཡར་ཏེ་དེ་ཚོ་ཚུར་རྩིས་ལེན་ཡོད་རེད། ཁ་ཤས་ད་སོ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 ་རྒྱུགས་སོང་བ་རེད། གང་ལྟར་ཁོ་དེ་ཚོ་རྩིས་མེད་ཡིན་ཟེར་མང་པོ་ཅིག་ཁོ་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཁོ་ག་རེ་རེད་ཟེར་ན། ཁྲིམས་ཀྱི་ལྟ་གྲུབ་སྒང་འགྲོ་གི་ཡོད་མ་རེད། ཆབ་སྲིད་ལྟ་གྲུབ་སྒང་། ཆབ་སྲིད་ལྟ་གྲུབ་སྒང་རེད་ཟེར་ན་ཆིངས་ཡིག་བཞག་པ་དང་དེ་ཚོ་ཚང་མ་དེ་ཡིན་གཅིག་མིན་གཅིག་འདྲ་མཉམ། གཉིས་མོས་ཐོག་ནས་བཞག་དགོས་ཟེར་ཡ་ཆོག་ད་དེ་འདྲ་ཆགས་པོ་ཡོད་རེད་དོ། འོན་ཀྱང་འདྲ་མཉམ་གཉིས་མོས་དེ་ཡོང་ཡ་ཁག་པོ་ཞིག་ཆགས་འདུག་རེད། འཛམ་བུ་གླིང་ཐོག་ལ་ཆིངས་ཡིག་མང་པོ་ཞིག་ཆིངས་ཡིག་མང་པོ་ཟེར་ན་མང་ཆེ་ཤོས་ཅིག་གཅིག་བཙན་གཅིག་མཉམ་ནས་མཐའ་མ་བཙན་དབང་གིས་སོ་སོ་བཙན་དབང་བཏང་ནས་རག་བསྡད་ཡ་དེ་ལ་ཁྲིམས་མཐུན་བཟོ་ཡ། ཉམ་ཆུང་གིས་སོ་སོ་ཤོར་སོང་བ་རེད་དོ། དུམ་བུ་ཁག་ཅིག་ཤོར་སོང་བ་རེད་དོ། ཁག་ཅིག་སྲུང་སྐྱོབ་བྱེད་ཐུབ་བ། དེ་མུ་མཐུད་དུ་གནས་ཡག་གི་ཆེད་དུ། དེ་མུ་མཐུད་མ་བྱེད་རང་བྱེད་ཆགས་ནས་དེ་ནི་ཆིངས་ཡིག་བཞག་བསྡད་པ་རྐྱང་རྐྱང་རེད། དེ་བཞིན། སྤྱིར་བཏང་ཆབ་སྲིད་ཐོག་ནས་འདྲ་མཉམ་མིན་པ། གཉིས་མོས་མིན་པ་ཆིངས་ཡིག་དེ་ཁས་ལེན་བྱེད་ཀྱི་མིན། རྩིས་མེད་ཡིན། ཁྲིམས་མཐུན་མིན་ཟེར་ནས་དེ་རྒྱ་ནག་གཞུང་ཁོ་རང་གི་ལངས་ཕྱོགས་དང་། དོན་དག་མང་པོ་ཞིག་སྒང་ཁོ་དེ་གཞིར་བཞག་བསྡད་ཡོད་རེད། དེ་གཞིར་བཞག་པ་ཡིན་ན་དེ་བཞིན་ང་ཚོ་བོད་པའི་ངོས་ཕྱོགས་ནས་དེ་རྒྱ་ནག་གཞུང་གིས་བཤད་བསྡད་པ་ནང་བཞིན་སྐབས་དེ་དུས་རྒྱལ་ཁབ་མང་པོ་ཅིག་དེ་སྤྱི་ཚོགས་རིང་ལུགས་ལྟ་གྲུབ་དང་དེ་ཚོ་བཟུང་ནས་ཡོད་ར། དེ་ལྟ་གྲུབ་དེ་བཤད་བསྡད་ཡོད་ར། དེ་ལྟ་གྲུབ་ལ་གཞི་བཞག་ནས་བོད་ཀྱི་ཆིངས་ཡིག་དོན་ཚན་17དེ་བཙན་དབང་སྒང་ནས་བཞག་པ་རེད། བཙན་དབང་སྒང་ནས་བཞག་ལ་བཞག་སྟངས་དེ་ང་ཕོད་འགྱུར་མེད་དང་ཁོ་ཚོ་བཙན་དབང་བཏང་ལ་བཏང་དང་དེ་ལ་ཐ་ན་ཆིངས་ཡིག་སྒང་ཐང་ཀ་དང་དེ་ཚོ་རྒྱ་མིས་རྫུན་མ་བཟོས་བསྡད་པ། བཟོ་བ་མ་ཚད་དེ་ནང་མིང་དེ་ཚོ། ཐང་ཀ་མིང་དང་ཞལ་བྲིས་དེ་མིང་དེ་གཅིག་པ་མིན་པ། དེ་འདྲ་མང་པོ་བཤད་ཡ་ཡོད་རེད། བཤད་ཡོད་རེད། འོ་ཕྱོགས་གཅིག་ནས་ག་རེ་བཤད་བསྡད་ཡོད་རེད་ཟེར་ན། བོད་ཀྱི་དེ་བྱས་ཏེ་ག་རེ་ཚོགས་འདུ་ཆེན་མོ་ཅིག་ཡོད་རེད་བ། ཚོགས་འདུ་ཆེན་མོ་དེ་ད་ང་ཚོ་གྲོས་ཚོགས་འདྲ་བོ་ཅིག་རེད་འདུག་རེད། སྔ་མོ་བོད་གཞུང་གི་གྲོས་ཚོགས་འདྲ་བོ། ཁོ་རང་ག་རེ་རྒྱལ་ཁབ་ཅིག་ལ་ཆིངས་ཡིག་བཞག་པ་ཡིན་ན་འདྲ། ཆིངས་ཡིག་རྒྱལ་ཁབ་ཅིག་ལ་དམག་རྒྱག་པ་ཡིན་ན་འདྲ། ཐ་ན་དཔེར་ན་རྒྱལ་དབང་བྱས་ཏེ་བོད་ཀྱི་རྒྱལ་པོ་སྲིད་སྐྱོང་བ་དང་རྒྱལ་ཚབ་བསྐོ་བ་དང་འདི་ཚོ་ཚང་མ་ཁོ་དེ་ཚོགས་འདུ་ཆེན་མོ་སྒང་འགྲོ་བསྡད་ཡོད་རེད། ད་དེ་སྒང་ལ་བགྲོ་གླེང་བྱུང་བ་རེད། དོན་ཚན་17་དེ། དེ་སྒང་ལ་བགྲོ་གླེང་བྱུང་། ང་ཕོད་འཇིགས་མེད་དང་དེ་ཚོ་ངོ་སྤྲོད་བྱས། བཞག་ལ་དགོས་དགོས་སྟངས། ཁོ་ཚོས་མ་བཞག་ན་ཐབས་ཤེས་མེད་པ་དེ་ཚོ་བྱས་ནས་ཁོ་ཚོས་ངོས་ལེན་བྱས་པ་རེད། ངོས་ལེན་བྱས་ནས་དེ་ནས་སྐུ་མདུན་གྱིས་ཡིན་གཅིག་མིན་གཅིག་ཡི་གེ་དེ་བཏང་རོགས་བྱས་ནས། ཡི་གེ་བཏང་རོགས་བྱས་ཟེར་ནས་ཀྲང་ཅིན་ཝུའུ་ཡོང་ནས་སྐུ་མདུན་ལ་ད་དེ་དོན་ཚན་17་དེ་ངོས་ལེན་ཡོད་ཟེར་བཏང་རོགས་བྱས་ཟེར། འོན་ཀྱང་དོན་ཚན་17་གྱི་མཐའ་མ་ཨང་17་དེ་ག་རེ་རེད་ཟེར་ན། དོན་ཚན་17་དེ་བཞག་པ་དང་ད་ལྟ་ནས་བཟུང་ནས་ཁྲིམས་མཐུན་ནུས་ལྡན་ཡིན་ཟེར་ནས་བཤད་ཡོད་རེད། འོན་ཀྱང་རྒྱ་མི་དེ་སྤུས་དག་རུ་ཡོང་བའི་ཆེད་དུ་བོད་གཞུང་སྐུ་མདུན་དེ་ལ་ངོས་ལེན་ཡོད་པ་ཡི་གེ་བྲི་རོགས་བྱེད་ཟེར་ནས། དམག་མི་དེ་ཚོ་ལྷ་ས་གྲོང་ཁྱེར་ཚུར་ལོགས་སླེབས་ཡོད་རེད། ཁོ་ལྷ་ས་ནང་ལ་ཡང་མ་འཛུལ་ནས་ཚུར་ལོགས་ལ་སྒུག་ནས། དམག་སྒར་རྒྱག་ལྷ་ས་ཚུར་ལོགས་ལ་སྒུག་ནས། བོད་གཞུང་སྐུ་མདུན་དེ་ལ་མོས་མཐུན་ཡོད་པ་གི་ཡི་གེ་ཅིག་སྤྲད་རོགས་གྱིས་ཟེར་ནས་དེ་ཚོ་དཀའ་ལས་རྒྱག་བསྡད་ཡོད་ཁོ་ཚོ། ད་བོད་མི་ངོས་ཕྱོགས་ནས་དཀའ་ངལ་མང་པོ་ཅིག་འཕྲད་དགོས་རེད། ད་དེ་ག་རེ་བྱེད་དགོས་རེད་ཟེར། ཚོགས་འདུ་ཆེན་པོ་ནང་ལ་ཚོགས་འདུ་ཚོགས་པ་རེད། མཐའ་མ་ད་དངོས་ཡོད་གནས་ཚུལ་ཐོག་ལ་ང་ཚོ་གདམ་ཁ་ཡོད་མ་རེད། རྒྱལ་སྤྱིའི་ཐོག་ལ་རེ་བ་ཞུས་པ་རེད། དེ་ཚོ་ཞུས་པ་རེད། རྒྱལ་སྤྱིའི་ནང་ནས་ལྷག་པར་མཉམ་འབྲེལ་རྒྱལ་ཚོགས་ནང་ནས་རྒྱ་གར་གཙོས་པའི་རྒྱ་གར་ག་རེ་ལབ་པ་རེད་ཟེར་ན། དེ་ད་བོད་པ་གནས་སྟངས་དེ་དེ་འདྲ་ཆགས་བསྡད་རེད། ད་དེ་ཡག་ཤོས་དེ་ཁོ་ཚོ་ཐག་བཅད་བྱས་ན་ཡག་པོ་རེད། ང་ཚོ་དེ་བགྲོ་གླེང་བྱེད་ཐུབ་ན་ཕན་ལས་གནོད་ཆེ་གི་རེད་ཟེར་གི་ཕལ་ཆེར་ད་སྐད་ཆ་དེ་འདྲ་རྡོག་རྡོག་བཤད་པ་རེད། སྔ་མོ་བོད་པ་དང་འབྲེལ་བ་ཧ་ཅང་ཡོད་བསྡད་པ་དབྱིན་ཇི་གིས་འོ་ད་རྒྱ་གར་ལངས་ཕྱོགས་ག་རེ་ཡིན་དེ་ཡིན་ཟེར་ནས་བཤད་པ་རེད། ཨ་མི་རི་ཀ་དང་དེ་ཚོ་ཁ་ཤས་ཅིག་རྒྱབ་སྐྱོར་བྱེད་ཀྱི་རེད། ཁོ་རྒྱབ་སྐྱོར་བྱེད་ཡ་དེ་བོད་པ་ལ་རྒྱབ་སྐྱོར་མ་རེད། ཁོ་ག་རེ་དམར་ཤོག་ཚོགས་པ་དང་རྒྱ་ནག་ལ་ཁ་གཏད་བྱས་ཏེ་རྒྱབ་སྐྱོར་རྣམ་པ་བསྟན་དེ་འདྲ་བྱས་བསྡད་པ་རེད། དེ་བཞིན་གོ་ཐོས་བྱས་པ་ཡིན་ན་ཕལ་ཆེར་སྐུ་མདུན་ས་མཚམས་ལ་བཞུགས་བསྡད་དུས་ཨ་མི་རི་ཀ་གི་དེ་སྐུ་མདུན་ཕར་ཕེབས་ན་ཕྱི་རྒྱལ་ཕེབས་ན་ཨ་རི་ཡིན་མིན་ནི་དེ་སི་རི་ལང་ཀ་ཡོད་ར། སི་ལང་དེ་ས་ཆ་ན་དེ་ཤི་གཅིག་ལ་དེ་བཙན་བྱོལ་གཞུང་བཙུགས་ན་ཟེར་ཡ་ན་སྐད་ཆ་ཅིག་ཡོད་རེད། དོ་འོན་ཀྱང་དེ་དག་རྒྱབ་སྐྱོར་དེ་བོད་རང་དབང་དང་དེ་ཚོ་རྒྱབ་སྐྱོར་དེ་རེད་ཡོད་མ་རེད། ཁོ་ཚོ་ཕྱོགས་གཉིས་ཀྱི་བྱས་དེ་འདྲ་བྱས་འདུག་དེ་དུ་བོད་གཞུང་ལ་ཚུར་རྒྱབ་སྐྱོར་མེད། ནང་ལ་དེ་སོ་སོ་དམག་འཕངས་ཚར་རེད། ད་ཁོ་ཅིག་ག་རེ་བྱེད་ཡ་མེད་པ་ལ་ད་དོན་ཚན་17་དེ་ངོས་ལེན་བྱས་པ་ཡིན་ན་ང་ཚོ་བོད་མི་རིགས་ཁེ་ཕན་ཆེ་ཤོས། གང་ལྟར་ང་ཚོ་གཞུང་དེ་བསྡད་དུ་ཡོད་རོ། གཞུང་དེ་མུ་མཐུད་དུ་ང་ཚོ་འཛིན་སྐྱོང་བྱེད་ཐུབ་ཀྱི་རེད་ཟེར་བ། དེ་འདྲ་ལྟ་གྲུབ་བཞིན་མཐའ་མ་ངོས་ལེན་བྱས་པ་རེད་བ། ངོས་ལེན་བྱས་ནས་དེ་ནས་དོན་ཚན་17་སྒང་ལ་འགྲོ་བ་རེད། དོན་ཚན་17་སྒང་ལ་དཀའ་ངལ་འཕྲད་ཡོང་དུས། སྐུ་མདུན་1956་ལ་རྒྱ་གར་ཕེབས་དུས་རྒྱ་གར་ལ་བཞུགས་ཡིན་ཟེར་ནས་ནེ་རུ་རྒྱ་གར་སྲིད་བློན་ཁོས་ག་རེ་བཤད་པ་རེད་ཟེར་ན། ཁྱོད་ཚོ་བོད་པ་ལ་ད་ལྟ་ཡོད་བསྡད་པ་ཁྲིམས་ཐོག་གི་ཡིག་ཆ་དོན་ཚན་17་གཅིག་པོ་རེད། ད་ཁྱོད་རང་ཕར་འགྲོ་ནས་དོན་ཚན་17་དེ་སྲུང་སྐྱོབ་བྱས་ནས་ཡོད་ར། དོན་ཚན་17་གཞི་བཞག་ནས་བོད་པའི་ཁེ་ཕན་གང་ཐུབ་ཐུབ་སྲུང་སྐྱོབ་བྱེད་དགོས་རེད་མ་གཏོགས། དེ་མིན་ཁྱེད་ཚུར་ལོག་ཕེབས་བསྡད་ན་ཕན་གི་མ་རེད་ཟེར་ཡ་བྱས་པ། ད་དེ་དངོས་ཡོད་གནས་ཚུལ་ཆགས། དེ་ཡང་སྐུ་མདུན་མར་ཕེབས་ནས་ད་དོན་ཚན་17་གཞི་བཞག་ནས་ག་རེ་རེད་ཟེར་ན་ཅིག་བོད་ཁེ་ཕན་དེ་སྲུང་སྐྱོབ་བྱེད་ཐུབ་ན་བསམ་ནས་ཀུན་སློང་དེ་བཅངས་ནས་ཞུ་འབད་བརྩོན་གནང་བ་རེད། འོན་ཀྱང་རྒྱ་མིས་དོན་ཚན་17་དེ་རྩིས་མེད་དང་། དེ་བཞིན་རྒྱལ་སྤྱིའི་ཁྲིམས་ནང་ལ་ཡིན་ན་འདྲ་ག་དུས་ཡིན་ན་དེ་ནང་ག་རེ་ཡོད་རེད་ཟེར་ན་དེ་གསལ་བོ་གསལ་རྐྱང་དེ་ཚང་མ་ཡོང་བའི་ངོས་ལེན་བྱས་པ། ཆིངས་ཡིག་ཕན་ཚུན་བར་ལ་བཞག་ཚར་དུས་ཆིངས་ཡིག་ནང་དོན་དེ་ཕྱོགས་གཉིས་ཀ་སྲུང་སྐྱོབ་བྱེད་དགོས་རེད། ཕྱོགས་གཉིས་ཀ་སྲུང་སྐྱོབ་བྱེད་ཡ་དེ་སོ་སོའི་ལས་འགན་རེད། དེ་ལས་འགན་དེ་འགྲུབ་པ་ཡིན་ན་ཆིངས་ཡིག་དེ་བཞག་བསྡད་པའི་ཁེ་ཕན་དེ་ང་རག་ཡོད་རེད། གལ་སྲིད་ཆིངས་ཡིག་ནང་དོན་དེ་ངས་མ་སྒྲུབ་པ་ཡིན་ན། ངས་ཆིངས་ཡིག་དེ་སྒྲུབ་ཡ་འགན་ཡོད་པ་དང་འགན་མ་སྒྲུབ་པ་ཡིན་ན་འགན་དེ་མཉམ་དུ་རྒྱག་ཡོད་པ་ཁེ་ཕན་དེ་ཡང་ཡོད་མ་རེད། དེ་འདྲའི་བྱས་འདུག་དེ་བཞིན་བོད་གཞུང་དང་སྐུ་མདུན་དང་བོད་མི་ངོས་ཕྱོགས་ནས་ཆིངས་ཡིག་དོན་ཚན་17་གྱི་ནང་ལ་བོད་པ་ལ་ཡོད་པའི་ཁེ་ཕན་དེ་སྲུང་སྐྱོབ་ཆེད་དུ་ད་དཔེ་ནུས་པ་ཡོད་རྒུ་རྩལ་སྤུངས་བྱས་ནས་ཆིངས་ཡིག་དོན་ཚན་17་བོད་པ་ལ་བཀལ་བའི་འགན་དེ་སྲུང་སྐྱོབ་བྱེད་ཡག་འབད་བརྩོན་བྱས་པ་རེད། རྒྱ་མི་གི་ཆིངས་ཡིག་དོན་ཚན་17་ཁེ་ཕན་དེ་ལེན་ཡ་རེད་མ་གཏོགས་ཆིངས་ཡིག་དོན་ཚན་17་ཁོ་ཚོ་ལ་ཡོད་པ་དེ་རྩིས་མེད་རྡོག་རོལ་བཏང་ནས། མཐའ་མ་1959་ལ་སྐུ་མདུན་ཕེབས་ཡ་དང་བོད་ནང་ལ་ཟིང་ཆ་ལངས་ཏེ་དེ་ཚོ་བྱུང་བ་རེད། དེ་བཞིན་དེ་ནང་ག་རེ་བཤད་དགོས་རེད་ཟེར་ན་དོན་ཚན་17་དེ་ཆིངས་ཡིག་དེ་བཞག་ཚར་དུས་རྒྱ་མི་གི་དེ་འགན་དེ་ཁུར་ཡོད་མ་རེད། སྲུང་སྐྱོབ་བརྩི་སྲུང་བྱས་ཡོད་མ་རེད། བརྩི་སྲུང་མ་བྱས་པ་ཡིན་ཙང་ཆིངས་ཡིག་དེ་ནུས་མེད་ཆགས་པ་རེད། ནུས་མེད་ཆགས་པ་ཡིན་ཙང་། རྒྱ་མི་ལ་དེ་ནི་ཁོ་རང་ཁེ་ཕན་དེ་འགན་དེ་མཉམ་དུ་ཡོད་བསྡད་པ་ཁེ་ཕན་དེ་བོད་དེ་རྒྱ་ནག་ཆ་ཤས་རེད་ཟེར་དུས་ཚོད་དེ་ནུས་མེད་ཆགས་འདུག་རེད། ནུས་མེད་ཆགས་ཚར་བ་ཡིན་ན་དེ་གནས་སྟངས་ག་རེ་སླེབས་འདུག་རེད། ཆིངས་ཡིག་མ་བཞག་གོང་སྔོན་ཅེས་མི་གཉིས་ཆང་ས་རྒྱག་པ་རེད། ཆང་ས་རྒྱག་དུས་བུ་སོང་ནས་ག་རེ་ག་རེ་བྱེད་དགོས། བུ་མོ་སོང་ནས་ག་རེ་བྱེད་འགན་ཡོད་རེད། དེ་འགན་དེ་ཡིན་མིན་བུ་ཡིན་མིན་བུ་མོ་གཅིག་འགན་ལེན་རོགས་མ་བྱས་ན། འགན་ལེན་རོགས་མ་བྱས་ན་ཁ་ཁ་ཆགས་རོགས། ཁ་ཁ་ཆགས་དུས་ག་རེ་རེད། སོ་སོ་སོ་ཕོ་ཆུང་མོ་ཆུང་ཆུང་ས་མ་རྒྱག་གང་གནས་པ་དེ་གང་སླེབས་འདུག་རོགས། དེ་དང་གཅིག་པ་གཅིག་རྐྱང་རེད། དེ་བཞིན་སྐུ་མདུན་གྱི་དེ་ཅི་དེ་རྒྱ་གར་ལ་ཕེབས་ཚར་ག་རེ་གསུངས་རེད་ཟེར་ན། རྒྱ་མི་གི་ཆིངས་ཡིག་དོན་ཚན་17་དེ་བརྩི་འཇོག་བརྩི་སྲུང་མ་བྱས་པ་ཡིན་ཙང་རྡོག་རོལ་བཏང་བ་ཡིན་ཙང་ཆིངས་ཡིག་དེ་ནུས་མེད་ཆགས་པ་རེད། ད་དེ་འཛམ་བུ་གླིང་རྒྱལ་སྤྱི་ག་པར་སོང་བ་ཡིན་ན་དེ་མ་རེད་ཟེར་གི་སུ་གཅིག་ཡོད་མ་རེད། དེ་བཞིན་དེ་གི་ཐོག་ནས་བཤད་པ་ཡིན་ན། ཆིངས་ཡིག་དོན་ཚན་17་དེ་ནུས་མེད་ཆགས་འདུག་རེད། འོན་ཀྱང་ནུས་མེད་ཆགས་ཡ་ལ་ང་ཚོ་བོད་པའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་མི་གི་ཆིངས་ཡིག་དོན་ཚན་17་རྩིས་མེད་བཏང་བཏང་བྱུང་བ། དེ་ཚོ་ལོ་རྒྱུས་དང་ཁུངས་དང་དེ་ཚོ་གསལ་བོ་ཡོད་དགོས་རེད་མ་གཏོགས། ཡང་ང་ཚོ་དེ་ཁོ་རྡོག་རོལ་བཏང་བ་རེད། དེ་ཡང་ནུས་མེད་རེད་ཟེར་དེ་ཕན་གི་ཡོད་མ་རེད། ར་འཕྲོད་བྱེད་དགོས་རེད། དེ་ར་འཕྲོད་བྱེད་ཡ་ཆེད་དེ་བཞིན་བོད་པའི་ངོས་ནས་ཞིབ་འཇུག་མང་པོ་བྱེད་དགོས་རེད། རྩ་ཡིག་མང་རྒྱ་མིའི་ངོས་ནས་རྩ་ཡིག་མང་པོ་བཏོན་ནས་ཁོ་ཚོ་དེ་བརྩི་སྲུང་བྱས་ཡོད་པ། བརྩི་སྲུང་བྱས་ཡོད་པ། ང་ཚོ་དོན་ཚན་17་ཆ་ཚང་སོང་བ་རེད། འོན་ཀྱང་ཏཱ་ལའི་བླ་མ་དང་ཁོ་ཚོ་དེ་སྐུ་དྲག་དང་ཕྱི་ཕྱོགས་གྲྭ་རིང་ཁོ་ཚོ་གི་སོ་སོ་དེ་ཁེ་ཕན་སྲུང་སྐྱོབ་བྱེད་ཡ་ཆེད་དུ་གཏོར་བརླག་བྱས་པ་རེད་ཟེར་ཡ་དེ་རྒྱ་མི་བཤད་དེ་ཡང་འགྲོ་གི་ཡོད་མ་རེད། ག་རེ་རེད་ཟེར་ན། དོན་ཚན་17་ནང་ཁོ་ཚོ་ཁེ་ཕན་སྲུང་སྐྱོབ་ཡོད་ཟེར་ཡོད་རེད། དེ་བཞིན་ཁོ་ཚོ་དེ་བྱེད་དགོས་ཡ་ཡོད་མ་རེད། དོན་ཚན་17་རང་སོང་བ་ཡིན་ན། རེད་དེ་རྒྱ་མིས་དེ་འདྲ་བྱས་འདི་ཀོ་དེ་སྐྱག་རྫུན་བཤད་ཡ་དེ་འདྲ་འགྲོ་བསྡད་ཡོད་རེད། དེ་ཡང་དེ་ནང་གནད་འགག་ག་རེ་ཡིན་ནོ་ཤེས་བསྡད་འདུག་དོན་ཚན་17་བཞག་བསྡད་པ་དེ་རྒྱ་ནག་ངོས་ཕྱོགས་ནས་རྩིས་མེད་རྡོག་རོལ་བཏང་བ་རེད། བོད་མི་ངོས་ཕྱོགས་ནས་མ་སོང་རེད། དེ་གསལ་བོ་བཟོ་ཡ་དེ་བོད་མི་ངོས་ཕྱོགས་ནས་ལོ་རྒྱུས་ཐོག་ནས་ཡིན་ན་ར་ཁྲིམས་ཐོག་ནས་ར་ཁོ་ཁྲིམས་ཁང་སླེབས་ཡ་ནི་ཅིག་བརྟག་དཔྱད་བྱེད་ཡ་ཆོག་འོ་དེ་ཐུག་དུས་རེད། རྒྱ་མིས་དོན་ཚན་17་བརྩི་སྲུང་བྱས་མེད་པ་རྡོག་རོལ་བཏང་བ་དེ་ར་འཕྲོད་པ་ཡིན་ན་དོན་ཚན་17་ནུས་མེད་རེད། ནུས་མེད་ཡིན་པ་ཡིན་ན་བོད་ཀྱི་གནས་བབ་དེ་དོན་ཚན་17་མ་བཞག་གོང་སྔོན་གྱི་གནས་བབ་ག་རེ་ཆགས་ཡིན་ན་དེ་གི་གནས་བབ་སླེབས་དུས་རེད། ལགས་སོ་ལགས། ད་ལྟ་དེ་ཅིག་བཀའ་འདྲི་ཞུ་ན་བསམ་སོང་། ད་ལྟ་རྒྱ་ནག་གི་རྩ་ཁྲིམས་ཀྱི་སྒྲིག་གཞིའི་ནང་ལ་ཡ་ད་མི་རིགས་སྲ་བརྟན་རང་སྐྱོང་ཡོང་ཐབས་ཟེར་ཞིག་ཡོད་རེད་པ། དེ་ལ་ཡ་ད་དེ་ཡོང་ཐབས་ལ་ཡ་ད་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བསམ་འཆར་གྱི་ཡིག་ཆ་ཅིག་ཡར་ཕུལ་ཡོད་རེད་པ། ད་ཡིག་ཆ་དེ་ཕུལ་རྒྱུ་གི་ཡིག་ཆ་དེའི་ནང་གི་ནང་དོན་དེ་དང་ད་ལྟ་དོན་ཚན་17་པའི་ནང་ལོགས་ཀྱི་ཡིག་ཆའི་ནང་དོན་ཡོད་རེད་པ། དེ་གཉིས་གཉིས་བར་ལ་ཡ་ཅིག་འདྲ་བའི་ཆ་དང་མ་འདྲ་བའི་ཆ་འདྲ་བོ་ཅིག་ག་རེ་ཟེར་ན། འདྲ་བའི་ཆ་དེ་ག་རེ་ཡོད་རེད་ཟེར་ན། བོད་མི་རིགས་ངོ་བོ་སྲུང་སྐྱོབ་བྱེད་ཡ། དེ་གཅིག་པ་གཅིག་རྐྱང་རེད། བསམ་འཆར་ནང་ནང་དོན་ཚང་མ་གཞི་བཞག་པ་དེ་ཡིན་གཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ལ་གཞི་བཞག་ནས་བཤད་ཡོད་རེད། རྩ་ཁྲིམས་ནང་ཁོ་ཚོ་ཁས་ལེན་བྱས་བསྡད་པ་དེ་ཚོ་རེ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 ་བང་བསྒྲིགས་བསྡད་པ། འོན་ཀྱང་དེ་ནང་རྩ་ཁྲིམས་ནང་རྩ་ཁྲིམས་ཚང་མ་ང་ཚོ་ལུང་དྲངས་ཡོད་མ་རེད། དེ་ནང་ལ་སོ་སོ་མི་རིགས་ངོ་བོ། སོ་སོ་བོད་ཀྱི་ཆོས་རིག་གཞུང་ངོ་བོ་དང་བོད་པའི་ཁེ་ཕན་ལ་ཕན་ཐོགས་ཡ་རྩ་ཁྲིམས་ནང་ག་རེ་ཡོད་པ་དེ་ཚོ་ཚང་མ་ཚུར་བསྒྲུགས་ནས། དེ་ལ་གཞི་བཞག་ནས་དེ་ནས་དེ་བསམ་འཆར་དེ་བྲིས་པ་རེད། དོན་ཚན་17་དེ་ག་རེ་བཤད་ཡོད་རེད་ཟེར་ན། བོད་པའི་ཐོག་སྔར་ཡོད་ཀྱི་ལམ་ལུགས་དང་། འགྲོ་སྟངས། དེ་ད་ལྟ་དཔོན་རིགས་དང་དེ་ཚོ་རང་འཇགས་ཡིན་ཟེར་ཡ། དེ་འདྲ་བྲིས་ཡོད་རེད། དེ་ཡང་དེ་གཉིས་དེ་གཉིས་ཀ་དེ་ད་བོད་པའི་ཁེ་ཕན་མཐུན་དུ་ཡོད་པ་འདྲ་བོ་རེད། ད་དེ་བོད་པའི་ཁེ་ཕན་ནང་ནས་ཡང་ཅིག་ཡང་ཅུང་འདྲ་དང་། ཅིག་ནང་དོན་རེ་རེ་གཉིས་རེ་མ་འདྲ་བ་ཡོད་རེད། འོན་ཀྱང་དོན་དག་རྡོག་རྡོག་བ་ས་གཅིག་ལ་བབས་བསྡད་ཡོད་རེད། བ་ས་གཅིག་ཁེ་ཕན་དང་དེ་ཚོ་སྲུང་སྐྱོབ་བྱེད་ཡ་དེ་ཚོ་ཐོག་ལ་གཉིས་ཀ་རེད། དེ་བཞིན་དེ་གཞི་འཛིན་ས་རེད། མ་འདྲ་ནས་ད་ལྟ་བོད་རྒྱ་གཉིས་སྐད་ཆ་བཤད་དགོས་དུས་ང་ཚོ་གི་དེ་རང་བཙན་བརྩི་གི་མེད་ན། རང་བཙན་བརྩི་གི་མེད། དོན་ཚན་17་ནི་ཁོ་ཚོ་བརྩི་སྲུང་བྱེད་གི་ཡོད་ཟེར་གི་རྒྱ་མི། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཁོ་སྲུང་གི་ཡོད་ཟེར་གི་རོ། དེ་ནས་ང་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ལ་གཞི་བཞག་སྐད་ཆ་བཤད་ཟེར་ཡ་ཆོག་དེ་ཡང་དོན་དག་ག་རེ་བཤད་གི་ཡོད་རེད་ཟེར་ན། ང་ཚོ་དོན་ཚན་17་ཡིན་ན་འགྲིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ཡིན་ན་འགྲིག་ཡང་མིན་ན་དེ་ཚོ་ཚང་མ་མ་བརྩིས་ནས་ཐག་གསར་པ་བཟོས་ནས་མེ་གསར་པ་བཏང་སྟེ་ཇ་གསར་པ་བསྐོལ། གསར་པ་བཟོས་ན་འགྲིག་འོན་ཀྱང་དོན་དག་རྡོག་རྡོག་དེ་ག་རེ་དགོས་ཟེར་ན། བོད་ཆོལ་ཁ་གསུམ་དུ་གཅིག་གྱུར། དོན་ཚན་17་ད་ག་རང་རེད། ང་ཚོ་བསམ་འཆར་ད་ག་རང་རེད། བོད་མི་རིགས་སོ་སོ་གི་ཆོས་རིག་གཞུང་ཁོར་ཡུག་དེ་སོ་སོ་བདག་པོ་རྒྱག་དགོས། དོན་ཚན་17་ད་ག་རང་རེད། བསམ་འཆར་ད་ག་རང་རེད། མ་འོངས་པ་དེ་ཐབས་གསར་པ་བཟོ་བ་དེ་ང་ཚོ་ནང་དོན་དེ་རེད། དེ་ཡང་དེ་ནང་དོན་དེ་རྩ་བ་ཉིད་ནས་འགྱུར་བ་ཡོད་མ་རེད། ད་ཨང་ལ་ཐབས་ག་འདྲ་བཟོ་ཟེར་ར། རྒྱ་ནག་མི་རྩ་ཁྲིམས་ག་འདྲ་སྲུང་ཟེར་ར། དོན་ཚན་17་ག་འདྲ་རེ་བྱེད་ཟེར་ཡ་བྱེད་བ། ད་མ་ཞིབ་ཚགས་པོ་མ་བར་དུ་མ་འདྲ་བ་ཏོག་ཙམ་ཏོག་ཙམ་ཏོག་ཙམ་ཟེར་ཡོད་རེད། འོན་ཀྱང་དོན་དག་རྡོག་རྡོག་བ་ས་ལ་ང་ཚོ་བ་ས་དེ་རྩ་དོན་དེ་ཆོལ་ཁ་གསུམ་གཅིག་གྱུར། བོད་མི་རིགས་ཆོས་དང་རིག་གཞུང་དང་དེ་ཚོ་ཁོར་ཡུག་དང་དེ་ཚོ་སྲུང་སྐྱོབ་བྱེད་ཡ། བོད་མི་རིགས་ཁེ་ཕན་ཆེད་དེ་སོ་སོ་བདག་འཛིན་བྱེད་དགོས། སོ་སོ་རང་སྐྱོང་བྱེད་དགོས་ཟེར་ཡ་བྱེད་བ། དེ་ནི་ད་ཚང་མ་ནང་གཅིག་པ་རེད། དེ་བཞིན་རྣམ་པ་ག་འདྲ་བྱས་རེད་མ་གཏོགས་དོན་དག་རྡོག་རྡོག་དེ་གཅིག་པ་གཅིག་རྐྱང་ཆགས་འདུག་རེད། ལགས་འོང་། ད་དེ་ནས་དེ་གཅིག་ཞུས་ན་བསམ་སོང་། ད་ལྟ་གྲོས་མཐུན་ང་ཚོ་གི་ད་དོན་ཚན་17་པ་འདི་ད་ང་ཚོ་བོད་དོན་ཐག་གཅོད་བྱེད་ཡ་ལ་ཡ་གཅིག་ཕན་ནུས་ག་འདྲ་རུ་གཅིག་གཟིགས་འདུག་ཕན་ནུས་ཟེར་ནི་ཚང་མ་དེ་འདྲ་རོ། དམག་རྒྱག་ས་ནི་རལ་གྲི་གྱི་མདོ་ལ་ཟག་དུས་དགྲ་བོ་ལག་སླེབས་ནི་གནོད་གི་རོ། སོ་སོ་ལག་སླེབས་ནི་ཕན་གི་རོ། ཨོ་དེ་འདྲ་བོ་ཅིག་རེད། གཡུལ་ས་བཟོ་བདེ་བོ་རལ་གྲི་ནང་བཞིན་རེད། སོ་སོ་གི་ཡག་པོ་བདག་པོ་རྒྱག་ཤེས་བེད་སྤྱོད་བཏང་ཐུབ་པ་ཡིན་ན་ཕན་གི་རེད། བེད་སྤྱོད་བཏང་མ་ཤེས་བདག་པོ་རྒྱག་མ་ཐུབ་ན་གནོད་གི་རེད། ཚུར་མགོ་རྡུང་ཟིག་བྱེད་གི་རེད། དེ་བཞིན་དེ་ཕན་ཡིན་དང་གནོད་དེ་སོ་སོ་ལས་ཀ་བྱེད་མཁན་འབྲེལ་ཡོད་ཁོ་ཚོ་དེ་བདག་པོ་རྒྱག་ཐུབ་མ་ཐུབ་དེ་ལ་རག་ལས་ཡོད་རེད་མ་གཏོགས་རལ་གྲི་ཁོ་རང་ཁྱད་པར་སྲིད་ཇུས་ཡོད་མ་རེད། དགྲ་བོ་ལག་ལ་སླེབས་ན་ང་ཚོ་ཚེ་ཟད་ཟིག་ལག་དམར་དེ་གྲི་རེད་དོ་རེད། ང་ཚོ་ལག་ལ་སླེབས་ན་ང་ཚོ་སོ་སོ་སྲུང་སྐྱོབ་བྱེད་ཟིག་གྲི་མཚོན་ཆ་ཆགས་བསྡད་ཡོད་རེད། དེ་བཞིན་དེ་ཕན་གནོད་སྐད་ཆ་ཡོད་མ་རེད། གཙོ་ཆེ་ཤོས་ལག་ལེན་བྱེད་ཡ་དེ་ག་འདྲ་རག་ལས་ཡོད་རེད། ད་ལྟ་ང་ཚོ་བོད་ཀྱི་གནས་ཚུལ་བལྟས་པ་ཡིན་ན་ང་ཚོ་བོད་མི་དེ་ད་ས་ཡ་དྲུག་ད་ལྟ་སྤྱིར་བཏང་ང་ཚོ་མི་འབོར་འཕེལ་ཤུགས་ལ་བལྟས་ན་ན་ནིང་དེ་རྒྱ་མིའི་མི་འབོར་ཞིབ་འཇུག་བྱེད་དུས་མི་རིགས་སྐོར་གྱི་མི་འབོར་ཁྱབ་བསྒྲགས་བྱས་མ་སོང་། འོན་ཀྱང་ད་ལྟ་ཕལ་ཆེར་སྤྱིར་བཏང་གི་ང་ཚོ་བྱས་ཏེ་བརྒྱ་ཆ་གི་1དང་ཚེག་4། དེ་འདྲ་གི་མི་འབོར་འཕེལ་ཚད་ལ་རྩིས་བརྒྱབ་པ་ཡིན་ན། ད་ལྟ་ང་ཚོ་བོད་མི་ཕལ་ཆེར་ས་ཡ་7ཙམ་ཅིག་རེད་འདུག་རེད། དེ་ནང་བཞིན་དེ་བོད་མི་རིགས་བརྩི་བ་ཡིན་ན་ད་འཛམ་བུ་གླིང་ཐོག་ག་ས་ག་ལ་ཡོད་དེ་ས་ཡ་ཕལ་ཆེར་བཅུ་གྲངས་ཅིག་ཡོད་ཀྱི་རེད། བྱེ་བ་ལྷག་ཅིག་ཡོད་ཀྱི་རེད། འོན་ཀྱང་བོད་རྒྱ་ནག་དབང་གི་འོག་ལ་ཡོད་བསྡད་པ་དེ་ས་ཡ་7ཙམ་ཅིག་ཡོད་རེད། དེ་ས་ཡ་7དེ་དང་རྒྱ་མི་དུང་ཕྱུར་13 14། དེ་ནས་ད་ལྟ་དཔལ་འབྱོར་ཐོག་ནས་འཛམ་བུ་གླིང་ཐོག་ལ་སྟོབས་ཆེ་ཤོས་ཨང་གཉིས་པ། མ་ཚད་མུ་མཐུད་དུ་འཕེལ་བསྡད་པ། ད་ལྟ་དེ་ཚོ་ཕྱོགས་གང་ཐད་གནས་སྟངས་བལྟས་པ་ཡིན་པ་ཡིན་ན། དོན་ཚན་17དེ་ང་ཚོ་གི་ལག་ནང་ཟིན་ཐུབ་པ། དང་རྒྱ་མིས་ཁས་ལེན་མ་བྱས་རང་བྱས་ཆགས་ཐུབ་པ་ཡིན་ན། དེ་ཁེ་ཕན་དེ་ང་ཚོ་ཆེ་གི་ཡོད་རེད། རག་གི་ཡོད་ན། ད་འོ་ང་ཚོ་བཟུང་མ་ཐུབ་ན། རྒྱ་མི་ཁོ་ན་བེད་སྤྱོད་བཏང་ཡང་ལག་ཆ་ཆགས་པ་ཡིན་ན། རྒྱ་མི་དེ་ལག་ཆ་ཁུར་ནས་མ་བོད་དེ་རྒྱ་ནག་ཆ་ཤས་ཡིན་པ་དེ་བོད་མི་ཚོ་ངོས་ལེན་བྱས་པ་ཡིན་པ། ང་ཚོ་བར་ལ་ཕན་ཚུན་བར་ལ་ཆིངས་ཡིག་བཞག་ནས་དེ་བྱུང་ཁྲིམས་མཐུན་བཏང་ནས་ང་གཉིས་ཆང་ས་རྒྱག་ཟེར་མི་འདུག་མཉམ་བསྡད་པ་ཡིན་པ་ཟེར་ཡ་བྱས་པ་དེ་ལག་ཆ་ཆགས་འགྲོ་གི་རེད། དེ་བྱུང་དེ་ལག་ཆ་བེད་སྤྱོད་བཏང་སྟངས་དེ་ལྟ་ཡ་རེད། འོན་ཀྱང་ད་ལྟ་གི་གནས་བབ་དང་དེ་ཚོ་བལྟས་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་བེད་སྤྱོད་བཏང་ཐུབ་ཡ་ན་ང་ཚོར་ཕན་ཐོགས་ཡ། ཆེན་པོ་ཅིག་འདུག་བསམ་འདུག་དེ་བཞིན་ང་ཚོ་ད་ལྟ་དོན་ཚན་17སྐད་ཆ་མ་བཤད། དོན་ཚན་17འོག་ལ་མ་ཅིག་བག་ནས། རྒྱ་ནག་མི་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་ལ་གཞི་བཞག་ནས་སྐད་ཆ་བཤད་བསྡད་དུས་རྒྱ་ནག་གཞུང་བློས་བཏང་ཐུབ་ཡོད་མ་རེད། དེ་བཞིན་ང་ཚོ་དོན་ཚན་17ཐོག་ཡ་ག་ཚད་སླེབས་ཐུབ་ཡོད་ན་བསམ་གི་འདུག་འོན་ཀྱང་། གལ་སྲིད་ང་ཚོ་རྒྱ་ནག་སྤྱི་མཐུན་རྒྱལ་ཁབ་རྩ་ཁྲིམས་དང་མིན་མ་དོན་ཚན་17སྒང་ལ་ཡར་འགྲོ་གི་རེད། དོན་ཚན་17སྒང་ལ་འགྲོ་དུས་དོན་ཚན་17རྩིས་མེད་བཏང་ཡོད་ན་ང་ཚོ་ཡར་འགྲོ་ཡ། ལོ་རྒྱུས་ཐོག་གནས་བབ་དེ་ཚོ་ཐོག་ལ་འགྲོ་ས་དེ་ཡོད་ཡོད་པ་རེད་དོ་རེད། ཡོད་ཡོད་པ་ཡིན་དུས་དེ་ང་ཚོ་གི་སོ་སོ་ཁེ་ཕན་ལ་བསྟུན་ནས་དེ་ང་ཚོ་ལག་ཆ་དེ་ལེན་དགོས་ཀྱི་འདུག་མི་འདུག་བེད་སྤྱོད་གཏང་དགོས་ཀྱི་འདུག་མི་འདུག་སྐད་ཆ་རེད་མ་གཏོགས་དེ་བེད་སྤྱོད་ཡོད་མེད་སྐད་ཆ་མ་རེད། ཕན་ཐོགས་ཡ་དེ་བེད་སྤྱོད་བཏང་ཐུབ་ན་ཕན་ཐོགས་རེད། བེད་སྤྱོད་བཏང་མ་ཐུབ་ན་གནོད་ཆགས་སྲིད་ཡ་རེད། དོན་ཚན་17པའི་སྒང་ལ་ཡ་གཅིག་ད་ཨ་ལས་གཞོན་སྐྱེས་པ་དེ་ཚོ་ལ་ཡ་གཅིག་མགོ་ཡག་པོ་ཚོས་ཡ་གཅིག་ལ་ཡ་རེད་པ། དེ་ལ་ཡ་སྐུ་ངོ་ལགས་ཀྱིས་ད་གཅིག་དེབ་མ་བཟོ་ནས་རེད། གཅིག་ཁུངས་གཏུགས་ས་ཡག་པོ་རུ་གཅིག་ག་རེ་གཟིགས་འདུག་གཞོན་སྐྱེས་ཚོ་གིས་སོ་སོ་གི་མི་རིགས། སོ་སོ་གི་རྒྱལ་ཁབ། སོ་སོ་མི་རིགས་ལོ་རྒྱུས། མ་འོངས་པ་འདིར་མ་འོངས་པ་གང་འདྲ་ཆགས་ས་རེད། དེ་ཚོ་ལ་སེམས་ཁུར་ཡོད་པ་ཡིན་ན། དེ་ལྟ་ས་མང་པོ་ཞེ་པོ་ཅིག་ཡོད་རེད། ལོ་རྒྱུས་ཡིག་ཆ་མང་པོ་ཡོད་རེད། དཔེར་ན་ད་ལྟ་སྤྱིར་བཏང་ནས་ང་ཚོ་ཐེ་ཝན་དོན་གཅོད་ཟེར་བ་དེ་ད་ལྟ་ཁྲིན་ཀྲུང་བསོད་ནམས་རྡོ་རྗེ་དང་ཁོ་ཚོ་དཔེ་དོན་ཚན་17སྐོར་ལ་དེ་འདྲ་བྲིས་ཡོད་རེད། དེའི་ནང་ཡིག་ཆ་མང་པོ་གཙོ་ཆེ་ཤོས་ག་རེ་ཟེར་ན་དེ་ཀློག་ཡ་ཙམ་གྱིས་མ་རེད། གཞོན་ནུ་ཡིན་པ་ཁོ་བོད་མི་ཅིག་ཡིན་པའི་ཆ་ནས་སོ་སོ་འགན་ཡོད་རེད། སྔོན་མ་ཡིག་ཆ་ལ་གཞི་བཞག་ནས་མ་འོངས་པ་དེ་གང་ཁེ་གང་རེད། ལྷག་པར་དུ་རྒྱལ་སྤྱིའི་ཁྲིམས་དང་དབྱིན་ཇི་དེ་ཚོ་དང་སློབ་སྦྱོང་མང་པོ་བྱས་ཡོད་པའི་ཁུལ་རེད། ད་ལྟ་བྱས་དངོས་གནས་བྱས་ན་བྱས་ཡོད། འོན་ཀྱང་དེ་ལ་གཞི་བཞག་ནས་དེ་ནས་བོད་པའི་ངོས་ཕྱོགས་ནས་ཡོད། རྒྱལ་སྤྱིའི་ཁྲིམས་ལུགས་དང་བསྟུན་ནས་དོན་ཚན་17རྩིས་མེད་ག་འདྲ་རེད་ཤག་དོན་ཚན་17རྒྱལ་སྤྱི་གི་འགྲོ་སྟངས་དང་ཆབ་སྲིད་དང་དེ་ཚོ་ཐོག་ནས་དོན་ཚན་17གནས་བབ་ག་རེ་རེད་ཤག་དེ་བོད་པའི་ངོས་ག་རེ་ཤག་དེ་ཚོ་ཐོག་ལ་གཞོན་སྐྱེས་དང་ཤེས་ཡོན་པ་དེ་ཚོ་གིས་དེ་ཡོད་ཨེ་རེད་མི་རེད་ཟེར་ཡ་ཙམ་མིན་པ་ལ་དེ་ཚོ་གཅིག་བཟོ་དགོས་ཡ། གཉིས་པ་སོ་སོ་ལྟ་དགོས་ཡོད་རེད། སོ་སོ་གི་དེ་ལ་སེམས་ཁུར་མེད། སེམས་ཁྲལ་མེད། དོ་སྣང་མེད་པ་ཡིན་ན། དེ་ཕར་ལ་ཅི་བརྩིས་བསྡད་ཚེ་དེ་ཡི་ཆགས་དེར་དེ་མིག་མ་ལྟ་ན་སོ་སོ་སླེབས་གི་མ་རེད། ལྟ་བ་ཡིན་ན་དེ་ཚོ་ཚང་མ་ལོ་རྒྱུས་ཡིག་ཆ་དེ་ཚོ་ཆ་ཚང་ཡོད་ཡོད་པ་རེད། ཚང་སོ་སོ་དོ་སྣང་བྱས་པ་ཡིན་ན་དེ་ཅི་མཐོང་ས་མེད་པ་དང་མ་ཤེས་པ་དེ་འདྲ་ཅིག་ཡོད་མ་རེད། གཙོ་ཆེ་ཤོས་སོ་སོ་ལྟ་མི་དང་དོ་སྣང་བྱེད་མི་བྱེད་གི་རེད། ལགས་སོ། དོ་སྣང་མ་བྱས་ལྟ་མ་ལྟ་ན་དེ་ནི་ལྷག་བསྡད་གི་རེད། དོ་སྣང་བྱས་ལྟ་བ་ཙམ་གཅིག་གིས་དེ་ནི་འདོད་པ་གང་དེ་ཡོད་ན་ད་ག་རང་བསྡད་བསྡད་གི་རེད། ལྟ་བ་ཙམ་གཅིག་ལྟ་བ་དང་དོ་སྣང་བྱས་དེ་གི་ད་ལྟ་གནས་བབ་དེ་བློ་མ་བབ་ནས་དེ་ལ་འགྲེལ་བཤད་གསར་བ་རྒྱབ། ངས་གང་ནས་ཞུས་དེ་ཡང་ན་གཡུལ་ས་ལྷག་དེ་གྲི་ནང་བཞིན་རེད། གྲི་དེ་ཡར་ཁུར་བེད་སྤྱོད་བཏང་ཡ་ཐབས་ཤེས་བྱས་པ་ཡིན་ན་བོད་པའི་ཁེ་ཕན་སྒྲུབ་ཐུབ་གི་རེད། དེ་གི་དེ་ཚོ་ཚང་མ་དེ་ལས་ཀ་བྱེད་དགོས་གི་རེད་མ་གཏོགས་འདོད་པ་ཡོད་པ་ཐོག་ནས་བྱེད་དགོས་གི་རེད་མ་གཏོགས་འདོད་པ་མེད་པ་བྱས་དབྱིངས་མེད་པ་བྱས་ན་དེ་གྲི་མ་ལ་ཟག་དེ་ཁོ་ཟག་བསྡད་པ་རེད། རྒྱ་མིས་ལེན་འགྲོ་མ་གཏོགས་སོ་སོ་ལེན་མ་ཐུབ་ན། དེ་ག་གེ་ཕན་པ་ཡོད་མ་རེད། དེ་བཞིན་ དེ་ལ་སོ་སོ་མི་རིགས་དང་རྒྱལ་ཁབ་ལ་སེམས་ཁུར་བྱས་པ་ཡིན་ན་ལོ་རྒྱུས་ལྟ་དགོས་རེད། མ་འོངས་པ་ག་འདྲ་བྱེད་དགོས་དུ་བསམ་བློ་བཏང་དགོས་རེད། བསམ་བློ་བཏང་ནས་སོ་སོ་ཡོན་ཏན་ག་རེ་ཡོད་པ་དེ་བེད་སྤྱོད་བཏང་ནས། དཔེར་ན་ཁོར་ཡུག་སྐོར་ལ་ཡོད་ན་ཁོར་ཡུག་ཐོག་ནས་འགྲེལ་བཤད་རྒྱག་རྒྱལ་སྤྱིའི་ཁྲིམས་ཐོག་ནས་ཡིན་ན་ཁྲིམས་ཐོག་ནས་འགྲེལ་བཤད་རྒྱག་ཆབ་སྲིད་ཡིན་ན་ཆབ་སྲིད་ཐོག་ནས་འགྲེལ་བཤད་རྒྱག་ནས་དེ་ལ་འགྲེལ་བཤད་རྒྱག་ནས་བོད་པའི་ངོས་ངས་ད་གཟོད་ཞུས་བསྡད་པ། དོན་ཚན་17་དེ་ཡིག་ས་ཡོད་དུ་བྲིས་གནང་གི་བྲིས་བེད་སྤྱོད་གཏང་དགོས་རེད་ཟེར་ཡ། བེད་སྤྱོད་གཏང་ཡ་ཐབས་ཤེས་འདྲ་མི་འདྲ་དེ་སྒང་ལ་ནུས་པ་འདོན་དགོས་རེད་བསམ་འདུག་ལགས་འོང་། ད་ནི་ད་དུས་ཚོད་ཞེ་དྲག་མི་འདུག་ར། ཨ་ནི་སྐུ་ངོ་ལགས་ལ་ཡ་ད་དྲི་བ་ཐ་མ་ཅིག་འདི་ཕུལ་ན་བསམ་སོང་། ད་ད་ལྟ་རྒྱ་ནག་དང་རྒྱ་རིགས་མཁས་པའི་ནང་ལོགས་ལ་ཡ། ད་ལྟ་གྲོས་མཐུན་དོན་ཚན་17་པ་དེ་ད་ཅིག་ཁྲིམས་མཐུན་དང་ནུས་པ་ཡོད་མེད་ག་འདྲ་རོ་ཅིག་ངོས་འཛིན་གནང་གི་འདུག་པས། ཁོ་ཚོ་རྦད་དེ་སྤྱིར་བཏང་རྒྱ་ནག་ཤེས་ཡོན་པ་ཟེར་ན་མ་འདྲ་ཡང་དཔོན་རིགས་ཡིན་ན་ར་ག་རེ་ཡིན་ན་ཁོ་རྒྱ་མི་རེད་བ། རྒྱ་མི་ཡིན་པ་ཡིན་ཙང་ཁོ་ཚོ་རྒྱ་མི་རིགས་ཁེ་ཕན་བསམ་བློ་བཏང་ནས་སྐད་ཆ་བཤད་གི་རེད། རེད་མ་གཏོགས་སོ་སོ་ཁེ་ཕན་བློས་བཏང་ནས་ཕར་ཕྱོགས་སྐད་ཆ་བཤད་མཁན་དེ་རྒྱ་མིའི་རྒྱལ་ཚོང་པ་རེད། རྒྱལ་ཁབ་བཙོང་མཁན་རེད། དེ་འདྲ་ཞིག་ཡིན་པ་ཡིན་ན་ཁོ་རྒྱ་མིའི་ནང་ལ་ནུས་པ་ཡོད་མ་རེད། ང་ཚོ་ལ་ཕན་ཅི་ཐོགས་ཡིན་ན། དེ་བཞིན་ཁོ་རྒྱ་མི་གི་ཞེན་ཁོག་བྱས་ནས་སྐད་ཆ་བཤད་དུས་དོན་ཚན་17་དང་བཟོས་བསྡད་གི་རེད། ག་རེ་རེད་ཟེར་དོན་ཚན་17་སྔོན་འགྲོ་ཆ་རྐྱེན་དེ་བོད་དུ་རང་བཙན་རྒྱལ་ཁབ་ཅིག་རེད་འདུག་ཕན་ཚུན་བར་ལ་ཆིངས་ཡིག་བཞག་ར། གཉིས་པ་དེ། ཚང་མས་ཤེས་ཀྱི་རེད་དེ་རྒྱ་ནག་གཞུང་གིས་བརྩི་འཇོག་མ་བྱས་པ་རེད་བ། དེ་བཞིན་དེ་མ་རྦད་དེ་ལོག་དྲགས་པ་ཡིན་ན། རྒྱ་མི་ཁོ་ཚོར་དཀའ་ངལ་འཕྲད་པ་ཅིག་ཁོ་ཚོ་དེ་གང་ལྟར་ཅིག་ཁེ་བཟང་ཞེ་དྲག་མེད་པ་ཅིག་ལ་ངོས་འཛིན་བྱས་བསྡད་འདུག་དེ་བཞིན་ཁོ་ཚོ་ག་དུས་ཡིན་ན་དེ་དབུ་མའི་ལམ་དང་དེ་ཚོ་སྒང་ལ་འགྲོ་གི་རེད་ཟེར། ག་རེ་ཟེར་ན་དབུ་མའི་ལམ་དང་དེ་ཚོ་བྱས་པ་ཡིན་ན་ཕྱོགས་གཉིས་ཀ་ལ་དཀའ་ངལ་མ་འཕྲད་པ། ད་དེ་སྐུ་མདུན་དགོངས་པ་དེ་ག་རང་རེད། ཡིན་གཅིག་མིན་གཅིག་དོན་ཚན་17་ཁྱོད་ཁྲིམས་འགལ་རེད་ཟེར་དེ་ན་ཁོ་ཁྲིམས་འགལ་མིན་ཟེར་རྩོད་པ་རྒྱག་ནས་ཐག་ཆོད་ཡ་ཟེར་མེད་བ། དེ་ཡང་དེ་རྩོད་པ་དེ་ཚོ་རྒྱག་མ་དགོས་བ་ཐག་ཆོད་ཡ་ཐུག་ནས་ཡོད་ར། དབུ་མའི་ལམ་དེ་ང་ཚོ་ལམ་ཁ་གསར་བ་ཞིག་བཙལ་ནས་ཐབས་གསར་བ་ཞིག་སྒང་ནས་ང་ཚོ་འགྲོ་ཐུབ་ན་ཟེར་ཡ་བྱས་བ། དེ་ཀུན་སློང་དེ་ག་རང་རེད། དེ་སྒང་ལ་རྒྱ་མི་དེ་ག་རང་འགྲོ་བསྡད་ཡ་ཅིག་མཐོང་བསྡད་འདུག་དེ་བཞིན། དོན་ཚན་17་དེ་བོད་མིའི་ངོས་ཕྱོགས་ནས་བཤད་པ་ཡིན་ན། ད་རྒྱ་མིས་ཁས་ལེན་ནི་བྱེད་གི་མ་རེད། ང་ཚོ་ཁེ་བཟང་ག་ཚོད་ཡོད་ན་བསམ་བསྡད་ཡོད་ར། རྒྱ་མིའི་ངོས་ཕྱོགས་ནས་ཁོ་ཚོ་ཁེ་བཟང་མེད་པ་ཤེས་ནས་དེ་སྒང་གླེང་མ་དགོས་ན་བསམ་བསྡད་ཡོད་ར། དེ་བཞིན་དེ་ལྷག་བསྡད་ཡོད་རེད། དེ་ལྷག་བསྡད་ཡ་སྔོན་འགྲོ་ཆ་རྐྱེན་ངས་གང་ནས་ཤོད་ན་ཕན་ཚུན་བར་ལ་གཉིས་ཀ་ཕན་ཡ། གཉིས་ཀ་གྲོས་འགྲིག་ཡ། རྩོད་པ་ཤོར་དུ་མ་དགོས་པ་ཐོན་ཐག་ཆོད་ཡ། དེ་འདྲའི་ཀུན་སློང་ཐོག་ནས་བྱས་བསྡད་ཡོད་རེད་མ་གཏོགས་དོན་ཚན་17་གི་རིན་ཐང་དང་ནུས་པ་དེ་བརླག་ནས་མེད་པ་ཆགས་བསྡད་ཀྱི་ཡོད་མ་རེད། དེ་རྒྱ་མི་ཚོ་གསལ་བོ་ཤེས་བསྡད་ཀྱི་འདུག་དེ་བཞིན་དེ་ལ་ཁོ་ག་རེ་ཟེར་ཅིག་ངས་གང་ནས་བཤད་ཡིག་ས་ལྷག་བསྡད་ཡིག་ས་བཟུང་ཟག་བསྡད་པ་གྲུ་ནང་བཞིན་རེད། ཕར་གནོད་ཚུར་གནོད་ཚུར་ཕན། དེ་ཚོ་ཚང་མ་དེ་མཐའ་གཅིག་ཏུ་འདི་འདྲ་རེད་ཟེར་ནས་བཤད་མ་ཐུབ་བ། སུ་བེད་སྤྱོད་བཏང་ཐུབ་ན་སུར་ཕན་བ། སུ་བེད་སྤྱོད་བཏང་མ་བཏང་དེ་ལ་གྱོང་ཁུར་བ་དེ་འདྲ་ཅིག་གནས་སྟངས་ཆགས་བསྡད་འདུག་ངས་བསམ་ཕར་ཕྱོགས་ཚུར་ཕྱོགས་གཉིས་ཀས། དེ་ངས་བེད་སྤྱོད་བྱ་ཡ་ངས་སྐྱིད་པོ་བེད་སྤྱོད་བཏང་ཐུབ་པ་དེ་འདྲ་གི་སྤོབས་པ་ཅིག་ཨེ་ཡོད་ན་བསམ་བསྡད་ཀྱི་འདུག་ད་གང་ལྟར་ཚང་མས་དེ་གནད་འགག་ཅིག་ཡིན་པ་དེ་ཚང་མས་ཤེས་བསྡད་འདུག་ལགས་འོང་། ཨ་ནི་ད་སྐུ་ངོ་ལགས་ད་རེས་ང་ཚོའི་བཅར་འདྲི་ལེ་ཚན་དུ་དང་ལེན་གནང་བྱས་ཨ་ནི་ད་ལྟ་བར་དུ་དུས་ཚོད་མང་པོ་ཞིག་བཏང་གནང་སོང་། ཨ་ནི་སྐུ་ངོ་ལགས་ལས་མི་ཚང་མ་ཡོང་གི་ཚབ་ཞུས་བྱས་བསྐྱར་དུ་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ལགས་སོ་ཐུགས་རྗེ་ཆེ། བཅར་འདྲི་ལས་རིམ་ད་ག་མཇུག་སྒྲིལ་བ་ཡིན། ང་ཚོ་རྗེས་ཀྱི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་།